Wonanga, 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 Gaga family. So, hi Gaga family, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངས་མགོ་ད་ལྟ་ང་དེ་མགོ་ད་ལྟ་རང་མགོ་བཀྲུས་ཚར་ཟིན་པ། ཨེ་འདྲ་རང་བརྙན་ཐུང་མགྱོགས་མགྱོགས་བཟོས་ན་མ་གཏོགས་ཡང་སྤུ་གུ་ད་ལྟ་སློབ་གྲྭ་རུ་དུས་བཟོས་ན་མ་གཏོགས་ཡང་ཁོ་སླེབས་དུས་ཡང་བཟོས་གོ་སྐབས་རག་མི་འདུག་ཨ་ནི་ཟུར་ནས་སྐད་རྒྱག་བྱེད་དུས་སྐབས་སུ་ཡང་ཏིས། ང་ལ་ཡི་ཌིས་ཊརབ་ནི་ཁོ་རང་ལ་ཡི་སྙིང་རྗེ། ང་ཡང་ཁོ་རང་ཡོད་དུས་སྐབས་སུ་ཁོ་རང་ལ་ཡང་དུས་ཚོད་མ་སྟོན་ན་འགྲིག་མ་ར། སོ་དེ་བཞིན་ད་ལྟ་ངས་ཁོ་རང་སློབ་གྲྭ་འགྲོ་དུས་ངས་མགྱོགས་པོ་མགྱོགས་པོ་ང་མགྱོགས་པོ་མགྱོགས་པོ་གཟུགས་པོ་ཕྱིར་བཀྲུས་ངས་འདི་བརྙན་ཐུང་འདི་ཤུཊ་བྱེད་བསྡད་ཡོད། ད་འདི་བརྙན་ཐུང་འདི་དང་པོ་ད་ང་རང་གི་བརྙན་ཐུང་ནང་ཤེར་མ་བྱེད་དགོས་བསམ་སོང་ཡ། ཁ་ཅིག་ལབ་ན་ཡང་ཤེར་བྱེད་ན་ཡང་འདྲ་མི་འདྲ་ལབ་ཡོད་ད། ཁྱེད་ཚོ་ཀོན་ཊེན་ཊི་དོན་དག་ལ་སྤུ་གུ་བེད་སྤྱོད་བཏང་གི་འདུག་ལབ་འགྲོ་ད། ཨ་ནི་སྤུ་གུ་ཁ་ཅིག་ཊོ་པིག་དེ་འདྲའི་མང་པོ་ཁྱེར་སླེབས་ཀྱི་འདུག་ལབ་འགྲོ་ད། མང་པོ་བྲིས་ད་སྤྱིར་བཏང་ང་ཞུ་ཞུ་ད་དོ་སྣང་བྱས་ད་དགའ་བོ་མེད་ར། ཡིན་ན་ཡང་ཁ་ཅིག་རང་ང་གྲོགས་མོ་གཉིས་མཉམ་དུ་ལ་ང་ཚོ་དེ་ཐུག་འགྲོ་ཕྱིར་ར། དེ་དུས་སྐབས་སུ་ང་ཚོ་སྐད་ཆ་བཤད་བཤད་ད་ཁོ་རང་གཉིས་ངའི་གྲོགས་མོ་གཉིས་དེ་ཕ་མ་བྱས་ང་ཡི་སྤུ་གུ་ཡོད་ར། ཁོ་ཚོའི་སྤུ་གུ་ཡོད་ར། ང་ཚོ་ཕར་ཚུར་འདྲི་ད་ཕ་མ་དམིགས་བསལ་གྱི་ཨ་མ་ཨ་མ་འཛོམས་དུས་སྐབས་སུ་སྤུ་གུ་སྐད་ཆ་བཤད་ཡིན་པར་ག་དུས་ན་ཡོད་ད་དེ་ཨ་མ་ཚང་མ་ཧ་གོ་ར། ཨ་ནི་ང་ཚོ་འདི་སྐད་ཆ་བཤད་དུས་སྐབས་སུ་དེ་ཊོ་པིག་དེ་སླེབས་སོང་ཨ་ཡ། ཨ་ནི་ཁོ་རང་ཚོ་ཡང་བསམ་ཚུལ་འདྲ་མང་པོ་བཏོན་སོང་། ཨ་ངས་ང་རང་འོ་དེ་ལམ་སང་བསམ་ནས་ང་གིས་ཁོ་རང་ཚོ་ལ་ཤེར་བྱེད་ཡིན་པ་ཡ། ཨེ་འདྲ་ཨེ་འདྲ་དེ་གལ་ཆེན་པོ་རེད་འདུག་ད་ལས་བྱ་ཨ་ནི་ཡ། ངེད་ཀྱིས་ག་རེ་བྱུང་པ་དེ་ངས་ཤེས་པ། ཨ་ནི་ཁོ་ཚོ་ཧང་སང་པོ་འདྲ་བོ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཡག་པོ་འདུག་ད་ང་ཚོ་ཨེ་ས་ཕ་མ་ང་ཚོ་གི་ད་ལས་འགན་ཁ་ཤས་ཤིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག་ཨ་འདྲ་བོ་ལ་ང་ཚོ་འདི་ཊོ་པིག་འདི་སླེབས་སོང་། ད་ངས་བསམ་སོང་ཨོ་བསམ་སོང་ཡ། ཕ་མ་ཁ་ཤས་ལ་ད་རི་ཡ་ལའིཛ་ཆགས་ཀྱི་ཡོད་ན། ངེད་ཀྱིས་སྐད་ཆ་ཤེར་ཅིག་བྱས་ལ་རི་ཡ་ལའིཛ་ཆགས་ཀྱི་ཡོད་ན། ངེད་ཀྱིས་ད་ང་རང་དེ་ཐད་ཀར་ནང་ཐད་ཀར་ད་ཁ་ལོར་ད་ཡུ་ཊུབ་ནང་ལ་སླེབས་དུས་སྐབས་སུ་ངས་འདི་ནང་ལ་ཤེར་ཅིག་བྱས་བྱས་ན། ཨ་ནི་ཨ་མ་ལགས་ཚང་མ་ལ་ཕན་ཐོགས་པོ་འདྲ་བོ་ཅིག་ཡོང་གི་རེད་བསམ་གི་འདུག་ད་ཡིན་ན་ངས་ཕ་མ་ཚང་མ་གིས་དེ་འདྲ་བྱེད་དགོས་མ་རེད་ལབ་ཀྱི་མེད་ར། ཡིན་ནའི་ད་ཡང་ཁ་ཤས་ཡང་ང་ཚོ་ལྷོད་ཡངས་ཤོར་འགྲོ་གི་ར། ངས་སོ་སོ་ད་ཨ་མ་ཡིན་པའི་ཆ་ནས་སོ་སོ་ངོས་ནས་གང་ཐུབ་ཐུབ་བྱེད་ཀྱི་རེད། ད་སྤུ་གུ་ལ་མི་འདོད་ག་རེ་ཡིན་ནའི་ད། སོ་སོ་གིས་ག་རེ་སློབ་སྦྱོང་སྤྲད་དགོས་ན་ག་རེ་བྱེད་དགོས་ན་སོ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 ་སྒྲིག་འཛུགས་བཟོ་ཡ་ད་ག་རེ་ཡིན་ནའི་ད། ཕ་མ་ཚང་མས་བྱེད་ཀྱི་ཡོད་རེད་ད་ར། བྱེད་དགོས་མ་རེད་ལབ་ཀྱི་མེད་ར། ཡིན་ན་ཡང་ང་རང་ང་དང་བསྟན་བཟང་བར་དུ་བྱུང་རྒྱུ་བྱོས་ར། འདི་ངེད་ཀྱིས་ཤེས་ན་ངས་ཕ་མ་མང་པོ་ཅིག་ལ་ངས་ཕན་ཐོགས་ས་རེད་བསམ་ནས་ང་རང་དེ་འདྲའི་ཚོར་བ་ཅིག་སླེབས་སོང་། ང་གྲོགས་མོ་གཉིས་ནང་ལ་བཤད་དུས་སྐབས་སུ་ཁོ་རང་ཚོ་གིས་ཨོ་ང་ཚོ་འདི་དོ་སྣང་བྱེད་དགོས་ཡ་འདི་གལ་ཆེན་པོ་རེད་འདུག་ཨ་འདྲ་བོ་ལབ་ཡ་ད་ཨེ་འདྲས་ཁོ་གཉིས་རྩ་ནས་ཨེ་འདྲས་བསམ་ཚུལ་སླེབས་དུས་སྐབས་སུ་ང་བསམ་སོང་ཨོ་བསམ་སོང་འདི་ངས་ཡུ་ཊུབ་ནང་ག་ཅིག་བཤད་ཡོད་མ་རེད་ལབ་ཡ་ཅོ། ཕ་མ་མང་པོ་ཅིག་ལྟ་འདོད་རེད། ཁོང་ཚོ་ལ་གས་འདི་ག་ལ་བར་ད་དོ་སྣང་བྱས་གི་འདི་ལི་ར་ལབ་ཡ་ཅོ། འོ་འདི་བསམ་ནས་ངས་དེ་རིང་འདི་ནང་ལ་ཤེར་བྱེད་འདོད་བྱུང་ར། ཨ་ནི། འོ་དེ་ག་རེ་ཡིན་ལབ་ན་ར། ད་ང་ཚོ་ངེད་ཀྱི་ཕ་མ་ཚང་མ་གིས་བྱེད་དགོས་མ་རེད་ལབ་ཀྱི་མེད་ར། ང་ཚོ་སྤུ་གུ་ད་སློབ་གྲྭ་འགྲོ་གི་ར། ཨ་ནི་སྤུ་གུ་ཁ་ཤས་ད་ལྟ་ད་ཆུང་ཆུང་འགྲོ་ཡིན་ན་ད་བུ་གསོ་ཁང་ལ་འགྲོ་གི་ར། བུ་གསོ་ཁང་ལ་ད་ཨེ་འདྲ་ཀམ་པི་ལེན་འདི་དམིགས་བསལ་གྱི་ཡོད་མ་རེད། སྤུ་གུ་ཆུང་ཆུང་ཡིན་ཙང་། ད་ད་ལྟ་ཕྱིས་སུ་བསྟན་བཟང་འདྲ་བོ་ཡིན་ན་ད་ལྟ་ད་ཀིན་ཌར་གཱར་ཌེན་གཉིས་པ་རུ་གོ་ཡོད། ལོ་གཉིས་པ་དེ་རེད། ཨ་ནི་ད་ཁོ་རང་ཚོ་འདྲ་པོ་འདྲ་པོ་ལོ་5-6་ཡིན་དུས་སྐབས་སུ་ཁོ་རང་ཚོ་འདྲ་པོ་འདྲ་པོ་འདི་རྐྱང་ཡོད་རེད་བ། འདི་ག་ལ་སོ་སོའི་གི་ག་ལབ་དགོས་རེད། ཕ་མ་ཅིག་ཡིན་པའི་ཆ་ནས་སོ་སོའི་གི་འདི་ག་ལ་དོ་སྣང་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ར། ང་རང་འདྲ་པོ་བྱས་ན་ང་འོ་འདྲ་བྱེད་ཀྱི་ཡོད་ར། ད་ཕ་མ་མང་ཆེ་ད་བྱེད་དགོས་རེད་བསམ་གི་འདུག་ཡིན་ན་ཁ་ཤས་ཤིག་ཡང་ལྷོད་ཡངས་ཤོར་དགོས་རེད་བསམ་གི་འདུག་ར། འདི་དོ་སྣང་དཔེ་བྱེད་དགོས་ཀྱི་འདུག་ར། ང་ཚོ་སྤྱི་བཏང་གི་དམིགས་བསལ་གྱི་སྡེ་བ་ཡུ་རོབ་ནང་ལ་ང་ཚོ་ད་སྐྱབས་བཅོལ་ཞུ་སླེབས་དགོས་རེད་བ། སྐྱབས་བཅོལ་ཞུ་སླེབས་དགོས་རེད། ང་ཚོ་གི་གདོང་པ་ཚང་མ་ད་བེད་ཁོ་ར་ཁ་ཆེ་འདྲ་བོ་ཡིན་ན་ཁོ་རང་ཚོ་ཁ་ཤས་ད་ལམ་སང་ངོ་ཤེས་ཀྱི་རེད། ད་འདི་ཁ་ཆེ་རེད་ཤག་ལབ། ཁ་ཤས་ཡང་ཁོ་རང་ཚོ་མི་འདྲ་པོ་ཡོད་རེད། གདོང་པ་ཏིས་ཡོད་ཨ། སྐྲ་སིའུ་སིའུ་བྱས་དབྱིངས་ཚ་བོ་འདྲ་བོ་བྱས་བུ་མོ་ཚོ་ཡོད་ཨ། ཁོ་ཚོ་ཊིག་ཊོག་འདུག་ཨ། ད་ང་ཚོ་འདྲ་བོ་ཡིན་ན་ང་ཚོ་གདོང་པ་ཁོ་ར་ཨེ་ཤི་ཡའི་གདོང་པ་རེད། འདི་ག་ལ་དེར་སྐྱབས་བཅོལ་ཞུ་སླེབས་རྒྱུ་རེད། ཁོ་ཚོ་གི་ཨའུ་སི་ལེན་ཌར་ལ་སྐྱབས་བཅོལ་ཞུ་མཁན་ལུང་པ་གཞན་པ་སླེབས་རྒྱུ། ཏིས་ལྟ་སྟངས་དང་ག་རེ་ཡིན་ན་ཏིས་ཅིག་ཡོད། ཁོ་ཚོ་ཁོ་རང་ཚོ་མི་རིགས་རང་ལ་ཡིན་ད། ཏིས་ཅིག་ལྟ་སྟངས་དང་ག་རེ་ཡིན་ན་ཅིག་ཁྱད་མཚར་པོ་ཡོད་ར། ཨ་ནི་ད་སྤུ་གུ་སློབ་གྲྭ་འགྲོ་ཡ་འགོ་བཙུགས། ཀིན་ཌར་གཱར་ཌེན་འགྲོ་ཡ་འགོ་བཙུགས་དུས་སྐབས་སུ་ར། ཨ་ནི་སོ་སོ་ད་ང་རང་འདྲ་བོ་བྱས་ན་ང་ག་བྱེད་ཡོད་ལབ་ན། ཁོ་རང་སློབ་གྲྭ་ལ་འགྲོ་དུས་སྐབས་སུ་ད་སོ་སོ་ག་ལབ་དགོས་རེད་ད། ཨ་མ་གཅིག་གིས་བསླབ་བྱ་ག་རེ་ག་རེ་རྒྱག་ཡོད་ལབ་ན། ཨ་ནི་ཁྱེད་རང་དགེ་རྒན་ཁ་ལ་ཉན་པོ་བྱེད། ཨ་ནི་སྤུ་གུ་གཞན་པ་མཉམ་པོ་འཁྲུག་པ་མ་རྒྱག་ཨ། གལ་སྲིད་སོ་སོ་ལས་ཆུང་ང་ཡིན་ན་བྱམས་པོ་བྱེད་དགོས་རེད། སོ་སོ་ལས་རྒན་པ་ཡིན་ན་རེ་སི་པེག་བྱེད་དགོས་རེད་ད། འཛིང་ཡ་ཡོད་མ་རེད་ད་ལབ་ཀྱི་ཡོད་ཨ། རྟག་པ་every day ཉི་མ་རྟག་པ་ངས་དེ་བསླབ་བྱ་རྒྱག་གི་ཡོད་ཨ། ཁོ་ནང་མ་ཐོན་དུས། ཨ་ནི་ད་དེ་བསླབ་བྱ་རྒྱག་ནས་བཏང་ཡ་གཅིག་པུ་མ་རེད་ད། རྒྱག་ནས་བཏང་ཡ་གཅིག་པུ་འགྲིག་གི་མི་འདུག་ང་ཚོ་ཡོད། སློབ་གྲྭ་འགྲོ་ཚར་ནས་ནང་ལ་ལོག་སླེབས་འདུག་སློབ་གྲྭ་ལ་སློབ་གྲྭ་འགྲོ་ནང་ལོག་སླེབས་འདུག་ལོག་དུས་སྐབས་སུ་ར་ནང་གི་ང་འགྲམ་དེ་འགྲམ་ལ་སྒོ་འགྲམ་ལ་རྐུབ་བཀྱག་ཅིག་བཞག་ཡོད་རེད། འདི་ཁོ་རང་གི་རྐུབ་བཙུགས་ནས་བསྡད་ས་རེད། ང་ལ་སློབ་གྲྭ་ལ་ག་རེ་ག་རེ་བྱུང་ཡོད་མེད་ང་ལ་བཤད་རེད། སྐར་མ་5་རིང་ག་ཁོ་ང་ལ་ཉི་མ་རྟག་པར་སློབ་གྲྭ་ལ་ག་རེ་བྱས་མེད་ཁོ་ང་ལ་ལབ་རེད། ལས་འགན་རེད་འདི་ཁོ་ཨ་ཆེ་ཡ། ངེད་ཀྱི་རུལ་སི་འདྲ་བོ་ཅིག་བཟོས་བཞག་ཡོད་ད། ཨ་ནི་ད་སྤུ་གུ་སློབ་གྲྭ་འགྲོ་ར་འགྲོ་ནས་ནང་ཚུར་སླེབས་དུས་སྐབས་སུ་ང་ཚོ་ཕ་མ་བྱེད་པའི་ཆ་ནས་དམིགས་བསལ་གྱི་ནང་ལ་བསྡད་མཁན་པ་ཕ་ཡིན་ན་ཨ་མ་ཡིན་ན་སུ་གི་སྤུ་གུ་ལྟ་བསྡད་ཀྱི་ཡོད་ན། ཡིན་གཅིག་མིན་གཅིག་སྤུ་གུ་ལ་སྐད་ཆ་དྲི་རོགས་བྱེད་ར། དེ་རིང་སློབ་གྲྭ་ག་འདྲས་འགྲོ་སོང་། དེ་རིང་ག་འདྲས་ག་འདྲས་བྱས་སོང་། རྒན་ལགས་ཀྱིས་ག་རེ་ག་རེ་ལབ་སོང་། སྤུ་གུ་མཉམ་དུ་ག་འདྲས་བྱས་ནས་རྩེད་མོ་རྩེ་ཡིན། སྤུ་གུ་སུ་སུ་མཉམ་དུ་རྩེད་མོ་རྩེ་ཡིན། ཨ་ནི་མཐའ་མ་དེ་ལ་ཡིན་གཅིག་མིན་གཅིག་འདི་ད་ཁོ་རང་གིས་འགྲེལ་བཤད་རྒྱག་གི་ར། ང་དེ་རིང་འདི་ཕྱིན་འདི་ཕྱིན་དེང་སང་འགྲོ་བས་ན་ང་ཕ་རའོ་ཡེ་ཙེར་གྱིས་འདི་ལབ་སོང་། ཨ་ནི་ང་དེ་རིང་འདི་མཉམ་དུ་རྩེད་མོ་རྩེ་ཡིན། དེ་རིང་རྒན་ལགས་གཞན་པ་དེ་སླེབས་ཤག་ཨ་མ་ང་ཚོ་ཨེ་འདྲས་འདི་ཕྱིན་ད། རྒན་ལགས་དེ་འོ་དེ་ཡི་སྒང་ལ་ཁྲིད་འགྲོ་སོང་། ཁོང་ཚོ་ཨེག་ཊི་བི་ཊི་འདྲ་བོ་འདི་བྱེད་བྱེད་སོང་། ཨེ་འདྲ་ཁོ་འགྲེལ་བཤད་རྒྱག་གི་རེད་ཡ། འདི་ཚང་མ་ཚར་ར། ད་ཁོ་རང་འགྲེལ་བཤད་རྒྱག་ཚང་མ་ཚར། ང་ད་ག་རང་ཡིན། ང་དེ་ནང་སླེབས་ལ་ཁོ་ད་སྒྲུང་དེ་རྫོགས་ར། ད་ཁོང་ཚོ་འགྲེལ་བཤད་རྒྱག་ཡ་དེ། རྫོགས་དུས་སྐབས་སུ་ནི་སྐད་ཆ་དྲིས་དེ་དཔེ་གལ་ཆེན་པོ་རེད་ཤག་ང་རང་གིས་ང་ཨེ་འདྲ་སྐད་ཆ་དྲི་གི་ཡོད་ཡ། དེ་དཔེ་གལ་ཆེན་པོ་མཐོང་གི་འདུག་ངེས་ཡོད་ཡ། ད་ཕ་མ་མང་ཆེ་གིས་ད་བྱེད་ཀྱི་ཡོད་རེད་བསམ་གི་འདུག་ར། ཡིན་ནའི་ཁ་ཤས་ཤིག་ད་ལྷོད་ཡངས་འགྲོ་ཡང་ཁ་ཤས་ཤིག་བྱེད་ཀྱི་ཡོད་ཀྱི་མ་རེད་ར་བ། འདི་ཡང་ངའི་བརྙན་ཐུང་བརྒྱུད་ནས་ཡང་ཕ་མ་ཁ་ཤས་ལ་ཨག་གཏོང་ཆགས་ན་ང་དགའ་པོ་བྱུང་ས་རེད་ར། ཕ་མ་གཅིག་གཉིས་ཅིག་ལ་ཕན་ཐོགས་ན་དགའ་པོ་བྱུང་ས་རེད་ར། འདི་ག་ལ་ང་ཚོ་སྡེ་བ་ལུང་པ་སྐྱབས་བཅོལ་ཞུས་བསྡད་ཡོད་ཙང་ཁོང་ཚོ་གི་ལྟ་སྟངས་སྡུག་ཅག་ཅིག་ཡོད་ཙང་། ཨ་ནི་འདི་སི་ཅུ་ཨེ་ཤན་འདི་ཡོང་གི་རེད་ར་བ། ཡོང་སྲིད་ཀྱི་རེད་ར་བ། ཡོང་རེད། ད་ལྟ་བར་དུ་སྔོན་མ་ང་ཚོ་བོད་པ་བུ་མོ་གཅིག་ལ་བྱུང་སོང་། སློབ་གྲྭ་བུ་མོ་གཅིག་ལ། འོ་འདི་འདྲའི་འདྲ་བོ་ཡོང་སྲིད། ཨ་ནི་ད་སྐད་ཆ་མཐའ་མ་དེ་ལ་སྐད་ཆ་དྲིས་དེ་ག་རེ་བཤད་ལབ་ན། ཨ་ནི་ཁྱེད་རང་ལ་དེ་རིང་སྤུ་གུ་གཞན་པ་དེ་འདྲ་གིས་རྡུང་དེ་འདྲ་བྱེད་མ་སོང་ཨ། སྡུག་ཅག་དེ་འདྲ་ལབ་མ་སོང་ཨ། ནག་པོ་དེ་འདྲ་ལབ་མ་སོང་ཨ། ཨ་ནི་ཁྱེད་རང་ལ་བུ་ལིང་བྱེད་ཀྱི་མི་འདུག་ཨ། དེ་ཡིན་གཅིག་མིན་གཅིག་སྐད་ཆ་དྲིས་ལོ། ཁྱོད་རང་ཚོ་སློབ་གྲྭ་ནས་ཡར་སླེབས་དུས་སྐབས་སུ། སློབ་གྲྭ་གི་ཆ་ཚང་སྒྲུང་གང་ཚ་སྐད་ཆ་དྲིས་འདོད་པ་མེད། དུས་ཚོད་མེད་ན་ར་བ། ཡིན་གཅིག་མིན་གཅིག་འོ་དེ་སྐད་ཆ་དྲིས་མ་གཏོགས་སྤུ་གུ་གཞན་པ་དེ་འདྲ་གིས་ཁྱེད་རང་ལ་རྡུང་གི་འདུག་བས། ཁྱེད་རང་ལ་སྡུག་ཅག་དེ་འདྲ་ལབ་ཀྱི་འདུག་བས་ལབ་ནས་ཡིན་གཅིག་མིན་གཅིག་སྐད་ཆ་དྲིས་མ་གཏོགས། ངས་ཁོ་ལ་རྟག་པར་སྐད་ཆ་དྲིས་ཡོད། ཀིན་ཌར་གྷ་ཌེན་ལ་ཨེ་འདྲ་ཨེ་འདྲ་བྱེད་ཀྱི་འདུག་བས། ཨེ་འདྲ་ཨེ་འདྲ་རྡུང་གི་འདུག་བས། སྤུ་གུ་དེ་ཚོ་སྡུག་ཅག་ནག་པོ་འདྲ་ལབ་ཀྱི་འདུག་བས། ཚིག་སྡུག་ཅག་དེ་འདྲ་ལབ་ཀྱི་འདུག་བས་ལབ་ར། ཁོ་ན་ལབ་ཀྱི་མི་འདུག་ལབ་ཀྱི་མི་འདུག་རྐྱང་ལབ་ཀྱི་རེད་ཡ། ཨེ་འདྲ་ཨེ་འདྲ་ཞིག་ད་ག་ཉི་མ་རྟག་པར་སྐད་ཆ་དྲིས་གོ་ར། ཁོ་ལབ་ཀྱི་མི་འདུག་ཨ་མ་གང་ཡང་མི་འདུག་འཁྲུག་པ་རྒྱག་གི་མེད། ཨེ་འདྲ་ལབ་ཀྱི་རེད། ད་ང་ཨོ་ཁེ་ཨོ་ཁེ་ཡག་པོ་འགྲོ་འདུག་བསམ་སོང་ར། ཅི་ལ་ངས་ཉི་མ་གཅིག་དོགས་པ་ཟ་ས་ངས་སྐད་ཆ་དྲིས་པ། ཁྱོད་རང་རེད་རེད། ད་ཁོ་སློབ་གྲྭ་ལ་ཞོགས་ཀས་སློབ་གྲྭ་འགྲོ་དུས་ཁོ་རང་གཅིག་པུ་འགྲོ་གོ་རེད། དགོང་དག་སློབ་གྲྭ་གྲོལ་དུས་ཁོ་རང་གཅིག་པུ་སླེབས་གོ་རེད། ཉིན་གུང་ཁ་ལག་ཟ་ག་སླེབས་དུས་ཁོ་རང་གཅིག་པུ་སླེབས་གོ་རེད། ཡང་སློབ་གྲྭ་བེག་རང་འཇགས་ཉིན་གུང་རྒྱབ་ནས་ཁོ་རང་གཅིག་པུ་འགྲོ་གོ་རེད། ག་ཅི་ལབ་ན་དགེ་རྒན་གྱིས་ཕ་མ་མཉམ་དུ་ལ་མ་ཡོང་བ་ཁོ་རང་ཚོ་ཁོ་རང་ཚོ་བཏང་ང་ལབ་འདུག་ག་ཅི་སློབ་གྲྭ་འདྲ་མིན་ཙང་ཁོ་རང་ཚོ་ཁོ་རང་ཚོ་རང་མགོ་ཐོན་བཅུག་ལབ་འདུག་སྡེ་བ་ལུང་པ་ལ་དཔེ་འདི་དཔེ་བརྩི་གི་འདུག་གཅིག་ད་ཡག་པོ་ད་རེད་བ། ཨ་ནི་ཁོ་རང་ཚོ་གི་ལམ་ཁ་ལ་འགྲོ་སྟངས་དང་དེ་ཚང་མ་བསླབ་གི་འདུག་ད་དེ་ཊོ་པིག་དེ་ཕར་བཞག་ར། ད་ཡང་འདི་ནང་འགྲོ་ས་ར་ང་། ཨ་ནི་མེན་སྐད་ཆ་གོ་མ་ཤེས་ཡང་འདི་ནང་འགྲོ་ས་ར། ཨ་ནི་ཡང་ངས་ཀྱི་འོ་འདི་འདྲའི་སྐད་ཆ་དྲིས་ཡིན་པ། ཨ་ནི་ཁྱེད་རང་ལམ་ཁ་ནས་ཕར་ཚུར་ཡོང་དུས་སྐབས་སུ་ང་ཚོ་གི་ད་ཁོ་གལ་སྲིད་ཀིན་ཌར་གྷ་ཌེན་འདི་ཕྱོགས་ལ་འགྲོ་གི་ཡོད་ན་ང་ཚོ་འདི་སའིཌ་ལ་ཡི་ཁོ་ཚོ་སློབ་གྲྭ་ཅིག་ཡོད་རེད། སློབ་གྲྭ་ཅིག་ཡོད་ར། དེ་ནས་སློབ་གྲྭ་འདི་གྲོལ་ནས་དེར་ཚུར་སླེབས་མཁན་ཡོད་རེད། དེ་ནས་སློབ་གྲྭ་གྲོལ་ནས་དེ་ཕར་འགྲོ་མཁན་ཡོད་རེད། ཡོད་ཕར་ཚུར་ལམ་ཁ་ནས་འགྲོ་དུས་སྐབས་སུ་ད་སློབ་གྲྭ་གི་དུས་ཚོད་གཅིག་པ་ཡིན་ཙང་ཀིན་དེ་ལ་འདི་ཡོད་རེད་ད། ཀིན་ཌར་གྷ་ཌེན་ཀི་ཏ་ཡོད་རེད། ཀི་ཏ། དེ་ལ་སློབ་གྲྭ་ཡོད་འདི་སའིཌ་ལ། ཨ་ནི་ཕར་ཚུར་མཚམས་མཚམས་ཀི་ཏ་ལ་ཁོ་ཚོ་གི་ཕ་མ་དེ་ཚོ་གི་ཡང་སྤུ་གུ་ག་ལ་བར་སློབ་གྲྭ་གྲོལ་ནས་བཞག་མཁན་དེ་འདྲ་ད་ཅིག་ད་ཡོད་ར། ད་གི་ཤུལ་ལས་འགྲོ་ད་ག་རེ་ཡིན་ན་ལྟ་མཁན་འདྲ་ཡོད་ར། འོ་དེ་འདྲ་འདྲ་ཡོད་ར། ད་ཁོ་ཚོ་ད་ཕར་ཚུར་འགྲོ་དུས་ཐུག་གི་རེད། ད་སྤུ་གུ་རྒན་པ་སྤུ་གུ་ཁོ་རང་འདྲ་བོ་འདྲ་ཀྱང་ཐུག་གི་རེད། ང་དང་པོ་དང་པོ་ཁོ་ཀིན་ཌར་གྷ་ཌེན་དང་པོ་དང་པོ་འགྲོ་དུས་ང་ཁོ་ལ་ལམ་ཁ་ཚར་གཉིས་གསུམ་ཅིག་ང་ཚོ་སི་ཊར་ཊིང་ལ་ལམ་ཁ་བསླབ་དགོས་རེད། ད་སློབ་གྲྭ་དེ་རེད་ལ་བསླབ་པའི་ཆོས་ཨ་འདྲ་འགྲོ་དུས་སྐབས་སུ་ང་ཚོ་མཐོང་གི་འདུག་སློབ་གྲྭ་སྤུ་གུ་ཕར་ཚུར་འགྲོ་མཁན། ཨ་ནི་ང་འོ་དེ་ལམ་སང་བསམ་བློ་སླེབས་སོང་། འོ་འདི་འདྲའི་འདྲ་བོ་ལམ་ཁ་ནས་ཁྱེད་རང་ལ་སྤུ་གུ་གིས་བརྙས་བཅོས་བཏང་ཨ་འདྲ་བྱེད་ཀྱི་མི་འདུག་ཨ་ལབ་ནས་ངས་སྐད་ཆ་དྲིས་པ། ང་འདི་ཧོབ་དེ་ག་སླེབས་སོང་ཨ་ཡ། འདི་ཡག་པོ་བྱུང་ཤག་སྐད་ཆ་དྲིས་ནས། ཨ་ནི་འདི་ཁོ་ཚོ་ཁོ་གིས་ལབ་སོང་ར། ཨང་ལབ་སོང་ར། ཨ་འདྲ་བྱས་སོང་ར། རྗེས་ལ་བསམ་བློ་བཏང་སོང་ར། ཨ་མ་ལབ་སོང་ར། ང་ལ་ཡོད་ལབ། སྤུ་གུ་དེ་མིང་འབོད་འདུག་གང་ཞིག་ངས་སློབ་གྲྭ་ནས་ལམ་ཁ་ནས་ཚུར་སླེབས་དུས་སྐབས་སུ་སྤུ་གུ་གཉིས་ཀྱིས་ང་ལ་འདི་བྱེད་འདུག་ལབ་སོང་ར་ཡ། སྤུ་གུ་གཉིས་ཡོད་རེད་ལབ། སྤུ་གུ་གཅིག་ནག་རིལ་རེད་ལབ། ནག་རིལ། ད་ཁོ་ནག་རིལ་ལབ་ཡ་དེ་ཧ་གོ་རེད། སྙིང་རྗེ། ད་མི་རིགས་ནག་པོ་ལ་ནག་རིལ་ལབ་ཡོད་དོ། ད་ཁ་ཆོག་ད། སྤུ་གུ་གཅིག་ནག་རིལ་རེད་ལབ་སོང་ར། སྤུ་གུ་གཅིག་ཤ་དཀར་པོ་འདུག་ལབ་སོང་ར། ཨ་མ་ངེད་ལ་ཏིས་ཆད་འདུག་ལབ་སོང་ར་ཡ། འོ་འདི་གིས་ང་ལ། ཁོ་གཉིས་ཀྱིས་ང་ལ་གཅིག་གིས་དེ་ནས་རྒྱབ་ལོགས་ནས་མི་འདུག་ཡ། དེ་ཀོ་ཊི་ནས་ཇེ་ཀེ་ཊི་ནས་ཨེ་འདྲ་རྒྱབ་ལོགས་ནས་འཇུ་གི་འདུག་ལབ་སོང་ར། གཅིག་གིས་གདོང་རྒྱག་གཞུ་གི་འདུག་ལབ་སོང་། ང་ད་ར་འདི་ཁོ་ར་ང་ད་ཁྲག་ཚ་བོ་ཆགས་སོང་ཡ། Oh my god། ང་ད་ད་ལྟ་ཡིན་ཟེར་སྤུ་སྤུར་ལངས་ཀྱི་ཡོད། ཨ་བསམ་སོང་། ཁོ་13་སུ་རེད་ལབ་པ་ང་ད། ང་ནི་ཡ་འོ་ཡ་དེ་ཀླད་པ་གི་རྩ་དེ་ཚོ་པུ་ར་འཁྲུག་ཆོག་ཆོག་རེད་ཡ། ཨེ་འདྲ་འདྲ་གོ་ན་ཡ། ང་ད་ཨིན་ཊྲོ་ཁོང་ཁྲོ་ཟ་སི་ཨིན་ཊྲོ་ཁོང་ཁྲོ་ཟ་སི་ཁྱོད་དངོས་གནས་ལབ་ཡོད་ལབ་པ་དེ་དངོས་གནས་རེད་ལབ། ཁྱོད་རྫུན་མ་མ་རེད་ལབ། ཨ་མ་ཉི་མ་རྟག་པར་སྐད་ཆ་དྲིས་ན་ཁྱོད་ཅག་ཟིག་ནས་ཁྱོད་ཨེ་འདྲ་རྫུན་མ་རྫུན་མ་ལབ་ཡི་མེད་བ་ལབ་པ། རྫུན་མ་ལབ་ན་འགྲིག་མ་རེད་ད་ལབ་པ་ཡ། ཁྱོད་རྫུན་མ་ལབ་ན་ཨ་ནི་ང་ཨ་མ་ཕ་ག་ལ་ག་འགྲོ་ན་ཡག་པོ་ཡོད་མ་རེད་ད་ལབ། ཁྱོད་རང་དངོས་གནས་ཁོ་རང་ལབ་ཡོད་ལབ་པ་ཡ། ངོ་ཨ་མ་ལབ། ཨ་ཡིན་མ་ལ་མ་རེད་ད་ལབ། Drei vier Mal བྱས་ཚར་ལབ་ཟེར། ད་ཁོ་གིས་ར་ཨེ་འདྲ་drei vier Mal ལབ་དུས་ཐེངས་གསུམ་བཞི་བྱས་ཚར་སོང་ལབ་འོར་ད། ཐ་མ་གཅིག་མ་རེད་ད་ལབ། ཐ་མ་གསུམ་བཞི་བྱས་སོང་ལབ་ཟེར་ཡ། ལམ་ཁ་ནས་ནང་སླེབས་དུས་བྱེད་ཀྱི་འདུག་ལབ། ལམ་ཁ་ལ་ཐུག་གི་འདུག་ལབ་ཟེར། ད་ཁོ་གིས་ཨེ་འདྲ་ལབ་ར་ཡ། ཚར་གསུམ་བཞི་བྱས་ཟེར། ད་དངོས་གནས་ཡིན་པ་ར། ཁོ་དེ་འདྲ་རྫུན་མ་ལབ་ཀྱི་མ་རེད། ད་ཚར་གཅིག་ལབ་ན་ད་རྫུན་མ་ལབ་ཡིན་སྲིད་ཀྱི་ར་ཡ། ད་ང་ཧའི་པར་འཁོར་ཆགས་སོང་། ང་ད་ཚ་བོ་ཐ་བོ་འཁོར་ཆགས་སོང་ར། ངས་ལབ་པ་ཁྱོད་ཕ་གས་ལབ་མེད་བ་ལབ། ཁྱོད་ཕ་སྡུག་ཅག་དེ་འདྲ་ལབ་མེད་བ་ལབ་པ། ཨ་མ་ལབ་མེད་ལབ་སོང་། ང་ལམ་ཁ་ནས་འདྲ་སླེབས་དེ་དུས་ཁོང་ཚོ་ང་ལ་བརྙས་བཅོས་བཏང་གི་འདུག་ལབ་སོང་ར། ང་ད་ཁྲ་ཚ་བོ་ཚ་བོ་འཁོར་ཆགས་སོང་ར། ལམ་སང་ཁོ་ར་ར་ངས་ཁོ་གི་དགེ་རྒན་ལ་ངས་མེ་སེ་ཇི་བཏང་ཡིན། ང་ཚོ་ཝ་ཊི་སེབ་ཡོད་ར། མེ་སེ་ཇི་བཏང་ཡིན་པ། སྐུ་མཁྱེན་སྐུ་མཁྱེན་ལབ་ར། ང་ཁྱེད་རང་ཨོན་ལའིན་ཁྱེད་རང་ག་དུས་དུས་ཚོད་ཡོད་ན་ལབ། ངས་ཌའི་རེག་ཕོན་བཏང་མེད། ཁ་ཆེ་སློབ་གྲྭ་ལ་ཡོད་ར་ཡ། ཨ་ནི་འདི་ག་སློབ་གྲྭ་གྲོལ་ཚར་སོང་། ཨ་ནི་ཡང་ཁོ་རང་ཚོ་ལས་ཀ་འགྲོ་ས་གཉིས་ཀ་ཅིག་རེ་ཌི་འགྲོ་བྱེད་འོ་ར། དེ་བ་ལ་དཔེ་དུས་ཚོད་ལ་དཔེ་རེ་སི་པེག་བྱེད་དགོས། དཔེ་གལ་ཆེན་པོ་རེད། དེ་ག་སེ་ཕ་ག་སེ་བཏང་བཞག་ཡ་ཡོད་མ་རེད་ཡོ། ངས་དང་པོ་མེ་སེ་ཇི་བཏང་ཡིན་པ། ཝ་ཊི་སེབ་ནང་མེ་སེ་ཇི་བཏང་ཡིན། ཧྥ་ཡ་ཙེ་ལབ་པ། དེ་རིང་ང་དེང་སང་ལ་ང་རྟག་པར་སྐད་ཆ་འདི་དྲིས་ཀྱི་ཡོད་ལབ་པ། ཡིན་ན་ཡང་དེ་རིང་ཁོ་ང་ལ་ཨེ་འདྲ་ཅིག་ལབ་སོང་ལབ་པ། ང་ཤོག་ཊེ་སི་ལབ་པ་ཡ། འདི་ང་ཚོ་རང་གི་ཁྱེད་རང་གི་རང་གི་ཕ་ག་ད་ལྟ་ས་ཆ་ཤོར་ལྟ་བ་ཀིན་ཌར་གར་ཌེན་རང་གི་སྤུ་གུ་མ་རེད་ལབ་ཀྱི་འདུག་ལབ་ར། སྤུ་གུ་ལམ་ཁ་ནས་འགྲོ་དུས་སྤུ་གུ་གིས་བྱེད་ཀྱི་འདུག་ལབ་ཀྱི་འདུག་ལབ་ར། ཨ་ནི་ཁོ་ངོ་ཤེས་ཀྱི་འདུག་ལབ་པ། ཁོ་ཧ་གོ་གི་ཡོད་ལབ་ཀྱི་འདུག་ལབ། ངས་ཁོ་ལ་སྐད་ཆ་དྲིས་ལབ་པ། སྐད་ཐུག་འགྲོ་བྱས་ན་སྐད་ཆ་དྲིས་ན་ངོ་ཤེས་ཀྱི་ཡོད་ལབ་ལབ་ན་ལབ་པ་ལབ་པ། ཁོ་ངོ་ཤེས་ཀྱི་ཡོད་ལབ་ཟེར་ཡ། ངོ་ཉི་མ་རྟག་པར་འགྲོ་གི་རེད་ལབ། སྤུ་གུ་གཉིས་དེ་འོ་འདི་ནི་མ། ང་ད་ཁོང་ཁྲོ་ཟ། དཀོན་མཆོག་གསུམ་རྒན་ལགས་དེ་ལ་འོ་འདི་ལབ་པ། ང་དེ་འདྲས་ང་ཨེག་སེབ་བྱེད་ཐུབ་མེད་ལབ་པ། ང་ཨ་མ་སུ་ཡིན་ན་གི་མི་འདས་སོ་སོ་སྤུ་གུ་དཔེ་རྩ་ཆེན་པོ་རེད་ལབ་པ། ནང་ནས་ལྷ་སོ་སོའི་ཆེད་བཏང་དགོས་རེད་ལབ་པ། དེ་འདྲས་བུ་ལིང་བྱེད་ན་དགའ་གི་མི་འདུག་ལབ། ཁོང་ཚོ་གི་ད་རུང་ཅིང་ཀྲོང་པིང་ངེ་འདྲ་ལབ་ཀྱི་འདུག་ཟེར། རྒྱ་མི་ད་རྒྱ་ནག་སའིཌ་དོན་དུ་ད་ང་ཚོ་ཨེ་ཤ་ཡ་གི་ལེང་གུ་ཨེཇ་དེ་ཡིན་དོན་དུ་འགྲོ། ཁོང་ཚོ་གི་ཨེ་འདྲ་ལབ་ཀྱི་འདུག་ཟེར་ར། ད་དེང་སང་རྗེས་ལ་འདི་ཚང་མ་འདིར་རྗེས་ལ་ལབ་རེད་ང་ལ། ཁ་ཤས་ཀིན་ཌར་གར་ཌེན་ལ་བྱུང་གི་མེད་ཙང་ཉི་མ་ཉིན་ག་ཁོ་རང་ཀིན་ཌར་གར་ཌེན་བསྡད་ཀྱི་ཡོད་ཙང་ཀིན་ཌར་གར་ཌེན་ལ་བྱུང་གི་མེད་ཙང་ཁོ་འདི་ག་དྲན་པ་སླེབས་ཡོད་ས་མ་ར། ངས་སྐད་ཆ་དྲིས་བསྡད་དུས་སྐབས་སུ་ཁོ་སེམས་པ་ལ་ངས་ཀིན་ཌར་གར་ཌེན་གཅིག་པུ་ལ་སྐད་ཆ་དྲི་དགོས་ས། རྗེས་ལ་ངས་འོ་འདི་སྐད་ཆ་ང་སྐད་ཆ་དྲིས་དྲན་པ་སུས་སོ་ཡ། ལམ་ཁ་ནས་གལ་འདི་བྱེད་ཀྱི་མི་འདུག་ལ། ཁ་ཅིག་སྡེ་བ་ལ་ལམ་ཁ་ལ་ཡར་མར་སྤུ་གུ་མང་པོ་སློབ་གྲྭ་གྲོལ་ནས་སྤུ་གུ་མང་པོ་འགྲོ་ངེས་ཡོད་རེད། ང་འོ་འདི་བསམ་བློ་འཁོར་སོང་ཡ། སྤུ་གུ་ཚོ་བརྙས་བཅོས་བཏང་གི་འདུག་ཡ། ཨ་ནི་ངས་འོ་འདི་ཁོ་གིས་ཨེ་འདྲ་ལབ་ཀྱི་འདུག་ལབ་པ། ཀིན་ཌར་གར་ཌེན་རང་གི་སྤུ་གུ་མ་རེད་ལབ་ཀྱི་འདུག་ལབ། ཕ་ཕྱོགས་ནས་ད་ལྟ་ཕ་ཕྱོགས་ལ་ཀིན་ཌར་བྱེད་རུ་ཀིན་ཌར་གར་ཌེན་བྱེད་རུ་འོ་དེ་རེད། ཁ་ཅིག་སྤུ་གུ་རེད་ལབ་ཀྱི་འདུག་ལབ་པ་ཡ། ཨ་ནི་མེ་ཌམ་གིས་ང་ལམ་སང་ཨོན་ལའིན་མོ་ཨོན་ལའིན་རེད་ད་ལམ་སང་སླེབས་སོང་ཡ། ཨ་ནི་ཁོ་གིས་ངོ་ཤེས་ཀྱི་ཡོད་ལབ་ཀྱི་འདུག་ཡ་ལབ་ཟེར། འོ་ངོ་ཤེས་ཀྱི་ཡོད་ལབ་ཀྱི་འདུག་ལབ་པ། ཨ་ནི་སྐུ་མཁྱེན་སྐུ་མཁྱེན་ལབ། ཁྱོད་རང་ཚོ་འདི་ག་ལ་ག་རེ་བྱེད་ཡོད་ན་ཨེག་ཤན་ལེན་ཡོད་ན་ལེན་རོགས་བྱེད་ལབ་པ། ང་ནད་འཁྱོལ་ས་མ་རེད་ལབ། ཡང་མིན་ན་ང་ཝལ་ཌེག་ཀིན་ཌར་གར་ཌེན་རང་ལ་སླེབས་ཀྱི་ཡིན། ང་ཀམ་པི་ལེན་བྱེད་ག་ཡོང་གི་ཡིན་ལབ་པ། ང་ཨེ་འདྲ་ང་སྤུ་གུ་དེ་འདྲ་ང་ཉི་མ་རྟག་པར་ང་ཨེ་འདྲ་ཡོང་གི་རེད་བསམ། ཉི་མ་རྟག་པར་སྐད་ཆ་དྲི་གི་ཡོད་ལབ། ཌའུཊ་ཟ་གི་འདུག་ལབ། བུ་ལིང་མང་པོ་ཆགས་ཀྱི་འདུག་ལབ། དེང་སང་སློབ་གྲྭ་ལ། དེ་བཞིན་ངས་ཁོ་ལ་སྐད་ཆ་དྲིས་དུས་སྐབས་སུ་ཁོ་འདྲ་ལབ་སོང་ལབ་པ། ང་སེམས་པ་ཤུགས་ཕངས་སོང་ལབ་ར། ཁྱེད་རང་ད་ཁོ་ག་ཅིག་དགེ་རྒན་ཡིན་པའི་ཆ་ནས་ཁྱེད་རང་ཨེག་ཤན་འདི་ག་ལ་ཨེག་ཤན་ལེན་ན་ལེན་རོགས་བྱེད་ལབ་པ། ཨེག་ཤན་ལབ་ན་ཡང་པུ་ལིས་ཀེས་རྒྱག་འདྲ་མ་རེད་ད། སྤུ་གུ་འདི་ལ་སྐད་ཆ་བཤད་མ་བྱེད་ལབ། སྤུ་གུ་ཕ་མ་ལ་མེལ་བཏང་བྱེད་ཡོད་རེད་བ། ང་ཚོ་དེ་བ་ལ་ད་འགྲོ་སྟངས་བྱེད་ཡོད་རེད་བ། འདི་བ་ནི་ཡར་འགྲོ་དགོས་ར། ལམ་སང་པུ་ལིས་ལ་འགྲོ་ཡ་འདྲ་ཡོད་མ་ར། ཀ་རའིམ་བྱེད་ཡོད་འདྲ་མ་ར། ཨ་འདི་ངས་འོན་ལམ་མོ་རང་ལམ་མོ་རང་ཧང་སང་ཤ་ལ་བསྟན་འཛིན་གྱིས་ཨེ་འདྲ་ལབ་ཡོད་འདུག་ཡ་ལབ་ས། ཁོ་སློབ་གྲྭ་ལ་བསྟན་འཛིན་ལབ་ཡོད་ར་མིང་། ཨ་ནི་འོ་ལབ་པ། ཨ་ནི་ཕྲའུ་ཡེ་ཙེར་ཁྱེད་རང་ལ་གལ་སྲིད་སྐད་ཆ་དྲི་འདོད་ཡོད་ན་ང་སང་ཉིན་ཁོ་ཁྲིད་ནས་ཁོ་སློབ་གྲྭ་ཡོང་དུས་སྐབས་སུ་ང་སང་ཉིན་ཡོང་གི་ཡིན་ལབ་པ་མཉམ་དུ་ལ། ཁོ་ཚོ་ཡང་སྐད་ཆ་ག་ལ་ཨེ་འདྲ་ཞེད་སྣང་ཚ་བོ་འདྲ་བཟོས་མི་འདུག་ཁོ་ཚོ་ཀལམ་བྱས་ཁོ་ཚོ་རི་ཨེཀ་བྱེད་ཀྱི་འདུག་ཡ། ཨ་ནི་ལམ་སང་མེ་སེ་ཇི་ལས་ད་ག་ནང་ཨོན་ད་སྤོཊ་ང་གཉིས་ཅེ་ཊིང་ཡག་པོ་བྱུང་སོང་། རྒན་ལགས་ང་གཉིས་ཡོད། ངས་ལབ་པ་ང་ཡོང་འདོད་ཡོད་ལབ་པ། ང་སྐད་ཆ་བཤད་འདོད་པ་འདུག་ལབ་པ། ང་སྤུ་གུ་ལ་ཨེ་འདྲ་ཉི་མ་རྟག་པར་ཁོ་ཨེ་འདྲ་ཕེས་བྱེད་དེ་ན་ཁོ་nicht einmal, dreimal, viermal ཆགས་ལབ་ཀྱི་འདུག་ལབ་པ། མཐར་ཚར་དང་པོ་མ་རེད། ཚར་གཉིས་གསུམ་པ་བཞི་པ་འདྲ་ཆགས་ཚར་སོང་ལབ་ཀྱི་འདུག་ལབ་པ། That means ཁོ་འདི་སེམས་པ་ནང་འཁྱེར་བསྡད་ཤག་ལབ་པ། ང་འདི་ཡག་པོ་མི་འདུག་ལབ། རྗེས་མ་ཁོ་ལ་ཀླད་པ་ནང་སྐྱོན་འཁྲི་རེད་ལབ་པ། མའིན་ཌ་ཊོ་མ་བསྡད་ཀྱི་རེད་ལབ། ང་འདི་དགོས་ཡ་མི་འདུག་ད་ཁོ་སློབ་སྦྱོང་གཞི་ནས་འགོ་བཙུགས་རྒྱུ་རེད་ལབ་པ། ཨ་ནི་ཁོ་དེ་བསྡད་དེ་ན་ཡག་པོ་མི་འདུག་ལབ་པ། ཨ་ནི་རྒན་ལགས་ཨེ་ལབ་ཁྱེད་རང་ཡོང་དགོས་མ་རེད་ལབ་ས། ང་ཚོ་རྒན་ལགས་རེད་བ་ལབ་ས། ང་ཚོ་འགན་འཁྱེར་གྱི་རེད་ལབ་ས། ཁོ་འདི་སློབ་གྲྭར་འགྲོ་དུས་བྱུང་རྒྱུ་ར་ལབ་ས། ཨ་ནི་ཁྱེད་རང་མ་ཡོང་ན་འགྲིག་གི་རེད་ལབ་ས། ང་ཚོ་གི་བསྟན་འཛིན་རང་ལ་སྐད་ཆ་དྲིས་ནས་བསྟན་འཛིན་རང་ལ་ལྟ་བྱས་ནས་སྤུ་གུ་གཉིས་དེ་ངོ་ཤེས་པ་བྱས་ནས་སྐད་ཆ་བཤད་ཀྱི་ཡིན་ལབ་ས། ཨ་ནི་ཁྱོད་རང་ལ་ངེད་ཀྱི་མེལ་མེ་སེ་ཇི་རི་པ་ལའི་བྱེད་དགོས་ལབ་ས། དེ་ཚང་མ་ཁོ་ཚོ་ ཡ་ཁོ་ཚོ་གི་ལྟ་གི་ཡིན་ལ་རྩད་གཅོད་བྱེད་ཀྱི་ཡིན་ལ་ཟེར། སྤུ་གུ་སུ་རེད་དོ་དང་པོ་ཨ་ནི་འདི་གི་ཕ་མ་ལ་འབྲེལ་བ་ག་འདྲ་བྱེད་དགོས་འདུག་འདི་ཚང་མ་ཁོ་ཚོ་ལྟ། ཁྱེད་རང་ལ་ངས་ཨིན་ཕོར་མེ་ཤིན་སྤྲད་དགོས་ལ་ཉི་མ་གཅིག་གི་ནང་། ངས་ཨོ་ཁེ་ལབ་པ་ཡིན་གཅིག་མིན་གཅིག་འདི་ག་ལ་བྱེད་རོགས་བྱེད་ཡ་ལ་ཁ་བཙུམ་བསྡད་ན་ཨ་ནི་ང་བསྡད་ཐུབ་ས་མ་རེད་ལས་ང་ཕར་སླེབས་དགོས་ཐུག་གི་རེད་ལབ་པ་ཡ། ང་ད་ཡོད་ཡོད་ང་ད་ཡོད་ཡོད་ཁོང་ཁྲོ་ཟ་སོང་ད་དཀོན་མཆོག་གསུམ། ཡོད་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 ཁོང་ཁྲོ་ཟ་རྒྱ་གར་འགྲོ་ཡིན་ད་ང་སློབ་གྲྭ་དེར་འཛུལ་ཚར་ཡོད་སོང་། ད་ཡིན་ན་སྡེ་བ་ལ་ཡང་དབྱིན་ཇི་འགྲོ་སྟངས་འདྲ་བོ་འགྲོ་དགོས་ར་ཡང་ཡག་པོ་ཡོད་མ་ར་ཨ་ནི་ཏོག་ལ་འཛུལ་འགྲོ་ན་ང་རང་པུ་ལིས་ལྟར་སྐྱེ་ཡ་ཉེན་ཁ་ཡོད་རེད་ཡ། སེམས་པ་ད་ཡོད་ཕངས་སོང་དྲང་པོ་བཤད་ལོ་6་རེད་ར་ཀིན་ཌར་གར་ཌེན་འགོ་བཙུགས་ཚར་རེད་ར་ད་ལྟ་ནི་བུ་ལིང་བྱེད་ཀྱི་འདུག་འདི་འགྲོ། ཨ་མ་ཅིག་ཡིན་པའི་ཆ་ནས་ཏིས་འདི་བྱེད་འདུག་ཡ། སེམས་ཕངས་ཀྱི་འདུག་ཡ། འདི་ག་ལ་ང་ཚོ་སྐྱབས་བཅོལ་ཞུ་བསྡད་ཡོད་རེད། ཨ་ནི་བོད་ལུང་པ་མེད་པའི་གི་སྐྱབས་བཅོལ་གྱི་འཚོ་བ་འདི་ཤུགས་ཆེན་པོ་སླེབས་འདུག་འདི་ཨེ་འདྲི་ཨེ་འདྲི་འདྲ་བོ་སི་ཅུ་ཨེ་ཤན་ལ་མང་པོ་སླེབས་འདུག་ཡ། སྔོན་མ་སྔོན་མ་དང་པོ་དང་པོ་ང་སུད་སི་སླེབས་དུས་ཡ་ཨེ་འདྲི་འདྲ་བོ་འཚོ་བ་གཅིག་གཉིས་སླེབས་མྱོང་ཡ། སི་ཅུ་ཨེ་ཤན་ག་རེ་ཅིག་ཆགས་ནས་འཚོ་བ་དེ་འདྲ་སླེབས་མྱོང་ཡོད། ག་རེ་སྐད་ཆ་དྲིས་དུས་སྐབས་སུ་ལན་ཞེ་དྲག་མ་སྤྲད་མཁན་ཡ་མེད་བཏང་མཁན་འདྲ་བོ་དང་ཨ་ནི་ཅིག་ཤོག་གུ་ཕོམ་ཤོག་འདྲ་རྒྱག་དུས་སྐབས་སུ་ཡ་ཡ་མ་བྱེད་མཁན་འདྲ་བོ་འདྲ་ཆགས་དུས་སྐབས་སུ་སེམས་པ་དེ་ཕངས་མྱོང་། སོ་སོ་ལུང་པ་སོ་སོ་རང་བཙན་སོ་སོ་བོད་སོ་སོ་ལུང་པ་ལབ་ཡ་དེ་མེད་ན་མི་ལ་ཨེ་འདྲ་སྐྱབས་བཅོལ་དགོས་འདུག་ཨ་བསམ་ནས་ཨེ་འདྲ་ཚོར་བ་ཤུགས་ཆེན་པོ་ཤུགས་ཆེན་པོ་འདི་འདྲ་སླེབས་འདུག་ཡ། འོ་འདྲ་འདྲ་བོ་ད་ལན་འདི་ལ་ད་ང་ཚོ་གདོང་པ་ལ་བལྟ་ན་ཁོ་ཚོ་གི་བྱེད་སྒོ་ར་ད་གཞན་པ་ཁོ་རང་ཚོ་མི་དབྱིན་ཇི་རང་སྤུ་གུ་ཡིན་ན་ངས་འདི་བྱེད་ཐུབ་བསམ་གི་འདུག་ཡ། དེ་ཞིག་ད་མི་རིགས་ལ་ད་སྐྱབས་བཅོལ་རེད་འདུག་བསམ་ནས་ཁོ་ཚོ་བརྙས་བཅོས་བཏང་ཡ་དེ་འགོ་བཙུགས་འདུག་ངས་ལབ་ཡིན་རྒན་ལགས་དེ་ལ་ཌའི་རེག་ཁོ་རང་ང་ནད་འཁྱོལ་ས་མ་རེད་ལབ་ཡིན། གལ་སྲིད་ཁྱེད་རང་གིས་ཉི་མ་གཅིག་གཉིས་ནང་ལ་ཨེག་ཤན་མ་ལེན་ན་ང་ཁ་བཙུམ་བསྡད་ཡིན་མེད། ང་ཕར་སླེབས་དགོས་ཐུག་གི་རེད། ང་ཌའི་རེག་ཊར་མཉམ་དུ་སྐད་ཆ་བཤད་ཡིན་ལབ་ཡིན་པ། མོ་ག་ག་ཡོང་གི་མ་རེད། ངས་བྱེད་དགོས་ཚང་མ་ངས་བྱེད་དགོས། ཁྱོད་རང་སེམས་ཁྲལ་མ་བྱེད་ལབ་ས། ང་མགོ་ཚོས་འདུག་ལབ་ས། ཁྱེད་རང་ཨ་མ་རེད། ཁྱེད་རང་ཁ་ཅིག་ཕི་ལིང་ཚང་མ་ང་ཨན་ཌར་སི་ཊེན་ཌ་བྱེད་ཐུབ་འདུག་འགྲོ་ལབ་ས། ད་ངས་དེ་རིང་ཁྱེད་རང་ཚོ་ལ་ངས་དེ་བརྙན་ཐུང་ནང་ཤེར་བྱེད་ར། ང་ག་ག་ལ་ངས་ཤེར་བྱེད་མེད་དེ་དེ་སི་ཅུ་ཨེ་ཤན་དེ་ག་ཅི་ལབ་ན། ད་ཧ་ལོ། as a parents ལབ་ར། as a mom ང་རང་as a mom ང་ལ་ཡོད་ཧར་ཊི་ཆགས་དེ་སྐད་ཆ་དེ་འཁོར་ཡོད། སྤྱིར་བཏང་གི་ང་དེ་འདྲའི་ག་ལ་དཔེ་ཨ་གེན་སི་ཡོད། ང་ཨེ་འདྲའི་རིགས་རྒྱུད་ཀྱི་དབྱེ་བ་ཕྱེ་ཡ་འདྲ་བོ་ད་ཅིག་ཡོད་ར། ཅིག་མི་ལ་བརྙས་བཅོས་བཏང་ཡ་འདྲ་བོ་ད་དེ་འདྲའི་ང་ཨེག་སེབ་བྱེད་ཐུབ་མེད་ཡོད་ཨ། ནོར་འཁྲུལ་མེད་ན། སོ་ང་ལ་ཨེ་འདྲ་ཧར་ཊི་ཆགས་ར། ང་གོ་དུས་སྤྱིར་བཏང་གི་ང་དང་ག་ག་ད་འདྲ་གི་མ་རེད་ཡ། ཁོ་རྦད་སེམས་པ་ཆེ་ཡོད་རེད། བསམ་བློ་བཏང་སྟངས་རྦད་ཁོ་ར་བསམ་བློ་རྒྱ་ཆེན་པོ་དེ་འདྲ་བཏང་ཐུབ་མཁན་དེ་འདྲ་རེད། ང་ཡང་དཔེ་ལམ་སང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 ་སེམས་པ་ན་ལམ་སང་ལམ་སང་རི་ཨེག་ཊི་བྱེད་མཁན་དེ་འདྲ་ཡིན་ཡོད། ང་དཔེ་ཁ་ལ་བར་ད་སེམས་པ་ཆུང་དྲགས་ནས་སྐྱོ་ཡོད་རྒྱུ་བྱ་འོ་དེ་འདྲ་ཡིན་ཡོད། ཨ་ནི་ང་ལ་ཨེ་འདྲ་ཧར་ཊི་ཆགས་ར། ཨ་ནི་ང་འོ་དེ་ག་ག་ལ་ང་ཧར་ཊི་དེ་སྤྲད་ང་ཁྲོ་མ་སོང་། དང་པོ་ངས་སྒུག་ཡིན་པ། ཉི་མ་གཅིག་གཉིས་ཅིག་ངས་ག་འདྲའི་ཕ་རའོ་ཡ་ཙེར་གྱི་དགེ་རྒན་ཁོ་ཁ་ཅིག་དགེ་རྒན་དེ་གིས་ག་འདྲའི་ཧེན་ཌལ་བྱེད་ཀྱི་འདུག་ལྟ་འོ་བསམ་ས། ངས་ག་ག་ལ་ཤེར་བྱེད་ཡོད་མ་རེད་དེ་ཡོད། ཡ་ད་ཁོ་རང་འདི་བརྙན་ཐུང་འདི་ད་མཐོང་མཐོང་གི་རེད་ཡ། ཁ་ཅིག་ངས་བརྙན་ཐུང་ག་དུས་བཟོས་ནས་བླུག་གི་ར། ཁོ་རང་ལྟ་གི་རེད་སྙིང་རྗེ། ཨ་ནི་ད་ངེད་ཀྱི་ག་ལབ་དགོས་རེད། ཁོ་ལ་མ་ལབ་ནས་ངའི་བསམ་པ་ལ་ད་ངས་ཁོ་རང་ལ་དཀའ་ངལ་ཅིག་མ་སྤྲད་གོ། ང་རང་ཨ་མ་ཞིག་ཡིན་པའི་ཆ་ནས་ང་ལ་ཨེ་འདྲ་སེམས་པ་ན་སོང་། ད་ང་ཁོ་ལ་བཤད་ཀྱི་མེད་ལབ་ཆོག་ཨེ་འདྲ་འགྲོ་ད་ད་ཨེ་འདྲ་ཆོག་ད་ཡིན་ན་ངས་འདི་ག་ཅིག་ནས་ངས་འདི་ཤེར་བྱེད་ཡོད་ལབ་ན། ཨ་ནི་ང་རང་གྲོགས་མོ་གཉིས་མཉམ་དུ་ལ་ངས་ཤེར་བྱེད་དུས་ཁོ་རང་གཉིས་ཀྱིས་དཔེ་ཧང་སངས་ནས་ཨོ་ད་ང་ཚོ་གི་སྤུ་གུ་ལ་སྐད་ཆ་དྲི་དགོས་འདུག་ཨ། གལ་ཆེན་པོ་རེད་འདུག་ཨ་ལབ་ནས་ཨེ་འདྲ་འགྲོ་སླེབས་དུས་སྐབས་སུ་ང་རང་བསམ་ས་ཨོ། ངའི་གྲོགས་མོ་རྐང་གཉིས་ལ་ངེད་ཀྱིས་ལབ་དུས་སྐབས་སུ་ཁོ་ཚོ་ཨེ་འདྲ་ཕིལ་ལས་ཤག་ད་ངེད་ཀྱི་བརྙན་ཐུང་ནང་གཅིག་འདི་ང་རང་གི་བྱུང་རྒྱུ་འདི་ཤེར་ཅིག་བྱེད་ཤག་ན། ཨ་ནི་མི་མང་པོ་ཅིག་ལ་ཕན་ཐོགས་ཀྱི་རེད་བསམ་སོང་ར། ཕ་མ་ཅིག་ཡིན་ན་སྐད་ཆ་འདི་སྤུ་གུ་སློབ་གྲྭ་ནས་ཚུར་སླེབས་དུས་སྐད་ཆ་དྲིས་ཏེ་དཔེ་གལ་ཆེན་པོ་རེད་འདུག་བསམ་ནས་ཚོར་བ་ཅིག་སླེབས་ཀྱི་རེད་བསམ་ནས་ངས་དེ་རིང་འདི་ནང་བཤད་བཞག་ཡིན་ར། ཨ་ནི་འདྲ་བྱུང་རེད། ད་ང་སེར་སྒུག་དུས་ད་ང་ཁོ་སློབ་གྲྭ་འགྲོ་དུས་སྐྱིད་པོ་ཅིག་མི་འདུག་ག་ཅིག་ལ་ཁོ་ལ་ཡང་སྐྱོན་གྱི་བྱུང་གི་རེད་བསམ་ཡོད། རྗེས་ལ་ཡོད་ཉི་མ་གཉིས། ཉི་མ་གཉིས་ཉི་མ་གཅིག་གཅིག་དང་ཕྱེད་ཀ་གཉིས་འགྲོ་ཡིན་ན་ཨེ་འགྲོ་ཡིན་ན། ཨེ་འགྲོ་ཅིག་ཏུ་མེ་སེ་ཇི་སླེབས་ཆུ་ཚོད། ཁོ་སློབ་གྲྭ་འགྲོ་ཚར་ཆུ་ཚོད་10་པ་10་ཕྱེད་ཀ་ཙམ་ཅིག་ལ་མེ་སེ་ཇི་སླེབས། མོ་བྷི་རེག་སྐབས་སུ་འགྲོ་ཡིན་ཟེར་ཧ་གོ་མ་སོང་། མེ་སེ་ཇི་སླེབས་ར། ཨ་ནི། ང་ཚོ་ད་ང་ཚོ་ཁྱོད་རང་ལ་དགོངས་དག་ལབ་ཀྱི་ཡོད་ལབ་ཟེར་ར། ཨ་ནི་ག་ཅི་ལབ་ན་ང་ཚོ་གི་རྩད་གཅོད་བྱེད་ཡིན་ལབ་ཟེར། བསྟན་འཛིན་ཁོ་རང་ལ་སྐད་ཆ་དྲིས་ཡིན་ལབ་ཟེར་ར། ཨ་ནི་ཁོ་རང་གི་སྤུ་གུ་གཉིས་དེ་ངོ་ཤེས་སོང་ལབ་ཟེར། ཨ་ནི་ངོ་ཤེས་ནས་ང་ཚོ་སྤུ་གུ་གཉིས་དེ་ཚུར་ཁྲིད་ནས་སླེབས་སྐད་ཆ་བཤད་ཚང་མ་བྱེད་ཡིན་ལབ་ཟེར། ཁྱོད་ཁོ་ལ་ཨེ་འདྲ་ཨེ་འདྲ་བྱེད་འདུག་ཨ། ཚར་གཅིག་རེད་མི་འདུག་ཨ། ཚར་གསུམ་བཞི་བྱེད་འདུག་ཨ། འདི་ཡག་པོ་མ་རེད། ཁྱེད་རང་གཉིས་ག་ནས་རེད། པ་ཕ་མིང་ག་རེད། ཨ་མ་མིང་ག་རེད། ཀོན་ཊེག་ནམ་བར་ག་རེད་ལབ་ནས་ཁོ་ཚོ་ཚང་མ་སྐད་ཆ་དྲིས་ཡིན་ལབ་ཟེར། དྲིས་ནས་ཨ་ནི་ཁོ་ཚོ་པ་ཕ་ཨ་མ་ལ་འབྲེལ་བ་བྱེད་ཡིན་ལབ་ཟེར་ཡ། འབྲེལ་བ་བྱེད་ནས་ཨ་ནི་མོ་རང་གི་ཁ་ཐུག་ཕ་མ་ལབ་ཡིན་ལབ་ཟེར། ཁྱོད་རང་སྤུ་གུ་ལ་ཁྱེད་རང་ཚོ་སྤུ་གུ་ལ་བསླབ་བྱ་རྒྱག་རོགས་གྱིས། ཁྱེད་རང་ཚོ་སྤུ་གུ་གིས་ཨ་ནི་སྤུ་གུ་ང་ཚོ་སྡེ་བ་ང་ཚོ་གི་སྡེ་བ་སློབ་གྲྭ་ཡོང་མཁན་སྤུ་གུ་ལ་ཨེ་འདྲ་ཨེ་འདྲ་བུ་ལིང་བྱེད་ཀྱི་འདུག་རྡུང་གི་འདུག་སྡུག་རུས་ཉིན་མཚན་ལབ་ཀྱི་འདུག་ཅིང་ཅིང་ཅོག་པིང་དེ་འདྲ་ལབ་ཀྱི་འདུག་ལེང་གུ་ཨེཇ་ག་ལ་ཆ་ལེ་རྒྱག་ཨ་ནི་ཁོ་ལ་རྡུང་ཨེ་འདྲ་བྱེད་ཤག་ སྤུ་གུ་གཞན་པ་དེ་གི་སྐེ་ནས་འཐེན་འདྲ་བྱས་ཤག་ཨ་འདྲ་ལབ་ནས་མོ་གི་ཚང་མ་ལབ་ཡིན་ལབ། མ་རེད་ཕོན་སྐད་ཆ་བཤད་ཡིན་ལབ། ཨ་ནི་རྗེས་ལ་ཁོ་ཚོ་གི་ཕ་མ་དེ་ཚོ་གིས་དགོངས་དག་དཀོན་མཆོག་གསུམ། ང་ཚོ་ནི་ཁོ་ཚོ་སློབ་གྲྭ་བཏང་དགོས་རེད། བསླབ་བྱ་རྒྱག་ནས་བཏང་གི་ཡོད། ཨ་ནི་ད་ཁོ་ཚོ་ང་ཚོ་རྒྱབ་ལོགས་ལ་ཨེ་འདྲ་བྱས་ན་དཔེ་ས་རེད། དགོངས་དག་ཨ་ནི་སྤུ་གུ་དེ་གི་ཕ་མ་སུ་རེད། སྤུ་གུ་དེ་གི་ཕ་མ་གི་ཀོན་ཊེག་འདྲ་བོ་འདྲ་རག་གི་རེད་པས། ཨེ་འདྲ་འདྲ་བོ་ད་ཨིན་ཇི་ད་དཔེ་ལ་ཡོད་ཡོད་ཁ་ཉམས་ཡོད་པ་ཤེས་ད། ཨེ་འདྲ་ཀོན་ཊེག་སྤྲད་ད་ལབ་སོང་ལབ་ཟེར་ན་ངས་ཁྱོད་ག་ཅིག་ཀོན་ཊེག་ཌའི་རེག་སྤྲད་མེད་ལབ། ཁོང་ཚོ་སྤྲད་ཆོག་མ་ཆོག་ང་ཚོ་ལ་སྐད་ཆ་དྲིས་དགོས་སྐོར་དང་པོ་ཡོད། སྡེ་བ་གི་ད་དཔེ་སྒྲིག་འཛུགས་དམ་པོ་ཡོད་ད། སྡེ་བ་ལ་པར་སོ་ནལ་ཀོན་ཊེག་ཚོ་དཔེ་ཕར་ཚུར་ཤེར་བྱེད་ཚོ་དཔེ་གཟབ་གཟབ་བྱེད་དགོས་སྐོར་ར། ཨ་ནི་ཁོ་ཕྲའུ་ཝེ་ཙེར་གྱིས་ཨ་ནི་ང་ཀོན་ཊེག་ཌའི་རེག་སྤྲད་ཐུབ་ས་མ་རེད། ཁྱེད་རང་ངའི་ཨི་མེལ་སྤྲད་དགོས་ལབ་ཤག་ད་ཨི་མེལ་ཡིན་ན་at least you know ཁ་ནས་སྐད་ཆ་བཤད་ནས་ཡོང་མ་ར་མེལ་བཏང་ཡོད་ར། ཨ་ནི་ཨི་མེལ་སྤྲད་ཡིན་ལབ་ས། ཨ་ནི་ཁྱེད་རང་ལ་མེད་པའི་ཁོ་ཚོ་མེལ་སླེབས་སྲིད་ཀྱི་རེད་ལབ་ས། ཨ་ནི་ད་ལན་ད་བསྟན་འཛིན་གྱིས་ཁྱེད་རང་ལ་ལབ་བྱས་ང་ཚོ་རྩ་ལ་ད་ཁྱེད་རང་གི་འདི་ཀམ་པི་ལེན་འདི་ཐེངས་དང་པོ་ཆགས་ཀྱི་ཡོད་དུས་སྐབས་སུ་ཨ་ནི་ང་ཚོ་འདི་ད་ཕ་མ་དང་སྤུ་གུ་ཚང་མ་ནས་སྤུ་གུ་ལ་ཡག་པོ་བྱས་ནས་ལབ་ཡིན་ལབ་ས། མོ་རང་གི་རྒན་ལགས་མོ་རང་གི་དེ་འདྲ་བྱས་ན་ནེག་སི་ཊའིམ་དེ་འདྲ་བྱས་ན་འགྲིག་གི་མ་རེད་ད་ལབ་ཡིན་ལབ་ས། ཁྱོད་རང་ཕ་མ་དང་ཚང་མ་སྐད་བཏང་ནས་ང་ཚོ་དེ་མི་ཊིང་ཚོགས་དང་འདི་ལབ་ཡིན་ལབ་ས། ད་ལན་ཁྱེད་རང་གཉིས་དང་པོ་རེད་བཞག་ཡིན་ད་ལབ་ཡིན་ལབ་ས། ཁོ་རང་གཉིས་ལ་ཡག་ཡོད་ཡག་པོ་ལབ་ཡིན་ལབ་ས། ཨ་ནི་ད་ག་ནང་བཞིན་ཕ་མ་ལ་ཡི་ལབ་ཡིན་ལབ་ས། སྤུ་གུ་ལ་བསླབ་བྱ་རྒྱག་རོགས་གྱིས། སྤུ་གུ་སྤུ་གུ་དབྱེ་བ་མ་ཕྱེ་ཨེ་འདྲ་ལབ་རོགས་གྱིས། མི་རིགས་ག་རེ་ཡིན་ན་གི་འདྲ་མཉམ་གཅིག་པ་གཅིག་རྐྱང་བྱས་བསྡད་དགོས་རེད། རྒན་ལགས་ཡག་ཡོད་ཡག་པོ་རེད་དེ་སང་ང་ཅིག་རྒན་ལགས། འོ་འདི་ལབ་ཡིན་ལབ་ས། ཨ་ནི་ཕལ་ཆེར་ད་ངེད་ཀྱི་ལབ་རྒྱུ་དེ་ལ་ཁྱོད་རང་ཡིད་ཆེས་བྱེད་ཀྱི་ཡོད་པའི་རེ་བ་ཡོད་ལབ་དྲིས་བྱས་ར། ཨ་ནི་དགོངས་དག་འགྲོ་ལབ་ཤག་ངས་ཨོ་ཁེ་ད་གལ་མ་རེད། ཕ་མ་ཚོ་གིས་ད་ཁོ་རང་ཚོ་ད་ཕི་ལིང་ད་ཁ་ལོ་དགོངས་དག་ཕི་ལིང་དེ་ཡོད་ན་ཨ་ནི་འགྲིག་གོ་རེད། ག་ཡ་མ་རེད་ལབ་པ། ཡིན་ནའི་ནེག་སི་ཊའིམ་དཔེ་གཟབ་གཟབ་བྱེད་དགོས་གོ་འདུག་ལབ་དཔེ་གལ་ཆེན་པོ་ཤག་ལབ་པ། ཨ་ནི་ནེག་སི་ཊའིམ་རྒན་ལགས་ཁྱེད་རང་ཡིན་ན་རྒན་སློབ་གྲྭ་ནས་ཡག་པོ་ད་ཁྱེད་ཚོ་ད་ལྟ་གི་ད་ཡོད་པ་ར། སློབ་གྲྭ་ལ་ད་སློབ་གྲྭ་ནང་ལོགས་བྱུང་ད། འོ་འདི་ད་ཁོ་ཚོ་ཡག་དྲན་ད་བྱུང་གོ་མ་ར། ཨ་ནི་ནེག་སི་ཊའིམ་ཨེ་འདྲ་བྱུང་ན་ང་ཨེ་འདྲ་ཁྱོད་རང་ལ་མེ་སེ་ཇི་བཏང་འདྲ་བྱིང་མེད་ད་ལས་ང་ཁ་ཐུག་ཕར་ཡོང་གི་ཡིན་ལབ་པ། མོ་འགྲིག་གི་རེད་གལ་མ་རེད་དགོངས་དག་འགྲོ་ལབ་ཟེར། ཨ་ནི་ཕ་མ་གཉིས་ཀྱིས་དགོངས་དག་ལབ་ཀྱི་འདུག་ལབ་ཟེར། ངས་ཨོ་ཁེ་ད་གལ་མ་རེད་ལབ། ད་དགོངས་དག་ལབ་དུས་སྐབས་སུ་ད་མི་ཕར་ཕྱོགས་དེ་གི་ཚོར་བ་ཅིག་སླེབས་ནས་དགོངས་དག་ལབ་རྒྱུ་ར་ཡ། ཨ་ནི་ངས་ཨོ་ཁེ་བཞག་བཞག་ཡིན་པ་ཡ། ཨ་ནི་འདི་རྗེས་ལ་འདི་དགོང་དག་དེ་ལ་རེད། ཆུ་ཚོད་ག་ཚོད་རེད། 8་པ་རེད། 8་ཕྱེད་ཀ་རེད། 9་པ་མ་ཟིན་འདྲ་བོ་ཅིག་ལ་མེལ་སླེབས་སོང་ང་ལ། སྤུ་གུ་དེའི་ཕ་མ་ཚོ་རེད་ད། མེལ་སླེབས་སོང་། ཨ་ནི་ང་ཨེ་འདྲ་འདྲ་ཡིན། ཨ་ནི་ང་བསྡད་བསྡད་ཀྱི་ཡོད། ཁོ་ཚོ་ཚང་མ་འགྲེལ་བཤད་རྒྱག་གི་རེད་ད་ཡ། ཁོ་ཚོ་དཔེ་དྲང་པོ་ཡོད་རེད། ང་བསྡད་བསྡད་ཀྱི་ཡོད། ང་འདི་སྤུ་གུ་འདི་གི་ཨ་མ་ཡིན། ཕ་མ་ཡིན། ཨ་ནི་ཕ་མ་ང་གཉིས་ཀ་མཉམ་དུ་བསྡད་ནས་མེལ་འདི་བྱེད་བསྡད་ཡོད། ཨ་ནི་ཁྱེད་རང་སྤུ་གུ་ལ་ཨེ་འདྲ་འདྲ་བྱེད་ནས་ང་བྱེད་འདུག་ལབ་ནས་ང་ཚོ་རྒན་ལགས་ཀྱིས་ཀོན་ཊེག་བྱས་སོང་། ཨ་ནི་འགྲེལ་བཤད་ཚང་མ་རྒྱག་སོང་། ང་ཚོ་དཔེ་འདི་ཡོད་ལབ་བྱས། ཁ་ལོ་ད་དཔེ་འགྱོད་པ་སྐྱེས་སོང་ལབ་བྱས། ངས་ང་ཚོ་སྤུ་གུ་གིས་ཨེ་འདྲ་བྱས་ཤག་ལབ་བྱས། ཁྱེད་རང་སྤུ་གུ་ལ། ཨ་ནི་དཔེ་དགོངས་ཕ་མ་དེ་ཡིན་པའི་ཆ་ནས་དགོངས་དག་ལབ་བྱས། ད་I'm so sorry འདུག་ལབ་བྱས། ཨ་ནི་ང་ཚོ་སྤུ་གུ་གི་མི་སི་ཊེག་དེ་ལ་ཨ་ནི་ཨེ་པོ་ལོ་ཇི་བྱེད་ད་ལབ་བྱས་ཡིན་བྱས། I was like okay, so happy མ་རེད་ད། དགེ་རྒན་གྱིས་ཨེག་ཤན་ཅིག་ད་ལེན་འདུག་ད་ལབ་བྱས། དགེ་རྒན་གྱིས་ལེན་པ་ནང་བཞིན་ཕ་མ་གི་ཨན་ཌར་སི་ཊེན་ཌིང་ཡོད་རྒྱུ་ཞིག་རེད་ད། Of course སོ་སོ་སྤུ་གུ་ནོར་འཁྲུལ་ཡོད་ད་དགོངས་དག་ད་ལབ་དགོས་ཡོད་ཀྱང་མ་རེད། ཕར་ཕྱོགས་སྤུ་གུ་ཕར་ཕྱོགས་ཕ་མ་དེ་ལ། ཨ་ནི་འོང་འགྲོ་ཁྲིད་ཤག་ལ། ཨ་ནི་དགོངས་དག་ལབ་ཀྱི་ཡོད། ཨ་ནི་ཁྱེད་རང་སྤུ་གུ་ལ་ཨེ་འདྲ་འདྲ་ཕིལ་ཨེ་འདྲ་ཆགས་ཡོད་ཀྱི་རེད། སེམས་པ་ཕངས་བྱེད་ཡོད་ཀྱི་རེད། ཨ་ནི་འོང་དེ་ལ་ང་ཚོ་དཔེ་ཁ་ལོ་བར་ད། ང་ཚོ་གི་སྤུ་གུ་གིས་ཨེ་འདྲ་བྱེད་ལ་ར་སེམས་པ་ཕངས་སོང་། ང་ཚོ་ཕ་མ་ཡིན་པའི་ཆ་ནས་དགོངས་དག་ལབ་ཡ་མ་གཏོགས་ལམ་ཁ་མི་འདུག་འགྲོ་འདི་ལབ་ལབ་བྱས། ཨ་ནི་ང་རང་ཚོ་སྤུ་གུ་ལ་ང་ཚོ་བསླབ་བྱ་རྒྱག་དགོས་ཨེ་འདྲ་འགྲོ་ཁྲིད་ཤག And I was like, okay, relief ཆགས་སོང་། ངས་དེང་སང་ཁོ་རང་སློབ་གྲྭ་ནས་ཚུར་སླེབས་དུས་ངས་ལབ་ཡིན་པ། ཁོ་ལ་ཡི་འགྲེལ་བཤད་རྒྱག་ཡ་དཔེ་གལ་ཆེན་པོ་ར་ཡ། ཨ་ནི་རྗེས་ལ་ཁོ་གི་ཞེད་སྣང་འདི་བརླག་གི་ར། ང་འགྲེལ་བཤད་རྒྱག་ཡ་འདི་རྒྱག་ན་ངས་ཀྱི་འགྲེལ་བཤད་འདི་ཨེ་འདྲ་ཨེ་འདྲ་བྱུང་རེད། ཨེ་འདྲ་ཨེ་འདྲ་བྱུང་རེད་མ་ལབ་ན་ཁོ་ག་དུས་ན་སློབ་གྲྭ་ནས་ཕར་ཚུར་ག་དུས་སློབ་གྲྭ་གྲོལ་དུས་ཚུར་སླེབས་ཐུབ་ཀྱི་ཡོད་པ་ར། ཁོང་ཚོ་ཁ་ཤས་ཊའི་མིང་གཅིག་པ་གྲོལ་སྟངས་འཛིན་གྲྭ་གྲོལ་སྟངས་ཊའི་མིང་གཅིག་པ་ཡིན་དུས་སྐབས་སུ་འདི་ཐུག་བསྡད་ཀྱི་ཡོད་པ་ར། ཁོ་ཞེད་བསྡད་ཀྱི་ར་ཡ། ངས་ལབ་པ་ངས་འདི་འདྲ་བྱས། ཕྲའུ་ཝེ་ཙེར་ལ་འབྲེལ་བ་བྱས། ཕྲའུ་ཝེ་ཙེར་གྱི་སྤུ་གུ་གཉིས་ཀྱི་ཕ་མ་ལ་འབྲེལ་བ་བྱས། ཁོང་ཚོ་སྤུ་གུ་གཉིས་ལ་བཀའ་བཀྱོན་བཏང་པ། སྤུ་གུ་ཨེ་འདྲ་སྤུ་གུ་གཞན་པ་ལ་ཨེ་འདྲ་མ་བྱེད་ཨ་འདྲ་ལབ་བཞག་ཁྱོད་ཞེད་དགོས་མ་རེད་ད་ལབ་ཡིན་པ། ཁྱོད་ཡང་བསྐྱར་བྱས་ན་ཁྱོད་རང་ཡང་བསྐྱར་ཨ་མ་ལབ་དགོས་རེད་ད་ལབ་ཡིན་པ། ཨ་མ་གིས་ཁོ་གཉིས་བཞག་གི་མ་རེད་ལབ་ཡིན་པ་ཡ། འོང་འོང་འདི་ལབ། ཁོ་འོང་འོང་ལབ་ས། ཨ་མ་འོང་འོང་ལབ་ས། ངས་ལབ་དེང་སང་བྱེད་ཀྱི་འདུག་ཨེ་ལབ། ཐུག་གི་འདུག་ཨེ་ལབ་ཡིན་པ། ཐུག་གི་འདུག་ལབ་ས་ར་ཡ། བྱེད་ཀྱི་འདུག་ཨེ་ལབ་ཡིན་པ། བྱེད་ཀྱི་མི་འདུག་ལབ་ས། ཡ་ཡ་ཇོར། ཨིན་ཇི་པོ་ཟི་ཤིན། བྱེད་ཀྱི་མི་འདུག་ལབ་ས། ལབ་ཡིན་པ། འོ་དེ་རེད་ལབ། ཁོ་ཚོ་ཕ་མ་གིས་ང་ལ་མེལ་སླེབས་སོང་ཨེ་འདྲ་འདྲ་བྲིས་ཤག་སོ་སོ་སྤུ་གུ་ལ་ཡོད་འགྲེལ་བཤད་རྒྱག་དཔེ་གལ་ཆེན་པོ་རེད་ད། ཁ་ཅིག་ལ་ཁོ་ནེག་སི་ཁོ་དེ་རྟག་པར་སློབ་གྲྭ་དེ་འགྲོ་བསྡད་ཡོད་རེད། ཁོ་དེ་མ་ལབ་ན་ཁོ་ཞེད་བསྡད་ཀྱི་རེད་ཡ། ཁོ་གཉིས་བྱེད་བསྡད་ཡོད་རེད་ཡ། ངས་ལབ་པ་ད་ཁོ་གཉིས་བྱེད་ཀྱི་མ་རེད་ལབ་པ། ཁོ་གཉིས་ཕ་མ་གིས་ལབ་སོང་ལབ་པ། བྱེད་ཀྱི་མ་རེད་ལབ་ཀྱི་འདུག་ལབ་པ། གལ་སྲིད་བྱེད་ག་བྱེད་ན་ཨ་མ་ལ་ཡང་བསྐྱར་ བསྐྱར་དུ་ལབ་དགོས་རེད་ད་ལབ་ཡིན་པ། ཨ་མ་ལ་ལབ་དགོས་རེད་ན་ཨ་མ་ཡང་སྐད་ཆ་བཤད་ཀྱི་རེད་ལབ་ཡིན་པ། ཧོ་ཧོ་ལ། ཡག་པོ་བྱིན་སྤུ་གུ་ལ་ཡག་པོ་བྱིན་ལབ་དགོས་རེད་ད་ཡ། ཁ་འཇམ་པོ་བྱིན་ལབ་དགོས་རེད་ད་ཡ། ངས་ཨེ་འདྲ་ངར་ནི་རྒན་ལགས་ལ་སྐད་ཆ་བཤད། རྒན་ལགས་ཨ་འདྲ་འདྲ་ལབ་ཤག་ལབ་ཡིན། རྒན་ལགས་ཀྱིས་ཕ་མ་གཉིས་ལ་སྐད་ཆ་བཤད་བྱས་ཤག་ལབ་ཡིན། ཕ་མ་གཉིས་ང་ལ་མེད་འབྱོར་སོང་། དགོངས་དག་འདྲ་ལབ་སོང་། བསྟན་འཛིན་ལ་དགོངས་དག་ལབ་ཨ་འདྲ་ལབ་སོང་ལབ་ཡིན་པ། ལབ་བྱེད་དུ་ཡིན་ཅེ། ཨ་ནི་ངས་དེང་སང་བྱེད་ཀྱི་འདུག་ལབ་ར་བྱེད་ཀྱི་མི་འདུག་ལབ། ངས་ཨོ་ཁེ་ཐེང་ཕུ་ལི་བྱེད་ཀྱི་མི་འདུག་བསམ་སོང་ཡ། དེ་དཔེ་གལ་ཆེན་པོ་ར། ང་ཚོ་ང་ད་སེམས་པ་ཞུ་ཕངས་དྲང་པོ་བཤད་ཡིན་ར། ད་སོ་སོ་འགྲོ་དགོས་ད་ཐུག་མ་སྟེ་སོ་སོ་འགྲོ་དགོས་ཐུག་ན་ཡི་འགྲོ་ཡ་ར་ད་མ་རེད། གལ་སྲིད་མུ་མཐུད་ནས་ཡང་བསྐྱར་བྱེད་ཀྱི་ཡོད་ན་ང་རྒན་ལགས་ལ་མེ་ཝ་ཊི་སེབ་བཏང་ཡ་མེད་ད། ང་ཌའི་རེག་སློབ་གྲྭ་ལ་འགྲོ་ཡ། ཌའི་རེག་ཊར་མཉམ་དུ་སྐད་ཆ་བཤད། ང་སྐད་ཆ་བཤད་ཀྱི་ལབ་ནས་སྐད་ཆ་བཤད་ག་འགྲོ་ཡ་ར་ཡ། ཨ་ནི་འོ་དེ་འགྲོ་ཆ་སྟ། ཨ་ནི་ད་ངེད་ཀྱི་དེ་དེ་ག་དེ་ན་ཤེར། ང་རང་ད་བརྙན་ཐུང་བཟོས་ཡོད་ཙང་བརྙན་ཐུང་ད་བཟོས་ས་དེ་ཡུ་ཊུབ་ནང་ཤེར་ཅིག་བྱས་ཤག་ར། ཡུ་ཊུབ་པི་ལེཊ་ཕོམ་ལ། ད་འདི་ཕ་མ་ཁ་ཤས་ཤིག་ལ་ཕན་ཐོགས་ཀྱི་རེད། ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་སྤུ་གུ་སློབ་གྲྭ་ནས་ཚུར་སོ་སོ་ཡང་སྤུ་གུ་སློབ་གྲྭ་འགྲོ་དུས་སྐབས་སུ་སོ་སོ་ཡང་བསླབ་བྱ་རྒྱག་དཔེ་གལ་ཆེན་པོ་རེད། ད་ཡང་ཕ་སྤུ་གུ་གཞན་པ་ལ་ཕར་བུ་ལིང་མ་བྱེད་ལབ་ཡ་ཆོག་སྤུ་གུ་གཞན་པ་ལ་ཕར་བརྙས་བཅོས་མ་བཏང་། ཕར་མ་བརྡུང་། ཕར་སྡུག་རུས་སྙིང་རྗེ་མ་ལབ་ལབ་ཡ་དེ་ལས་འགན་རེད་ར། སྤུ་གུ་གིས་ཉན་མ་ཉན་སྤུ་གུ་ལག་པ་རེད་ནས། སོ་སོ་ཨེ་ཛ་ཕ་མ་ཅིག་ཡིན་པའི་ཆ་ནས་ཕ་མ་གི་བསླབ་བྱ་རྒྱག་དེ་དཔེ་གལ་ཆེན་པོ་རེད་ར། ཡིན་ནའི་ཕར་འགྲོ་ཚར་ནས་ཚུར་སླེབས་དུས་སྐབས་སུ་སྐད་ཆ་དྲིས་དེ་ཕ་མ་གི་ལས་འགན་རེད་ད་ཡ། ཕ་མ་ཁ་ཤས་སྐད་ཆ་དྲི་བར་བསམ་གི་མི་འདུག་ངའི་བསམ་པ་ལ་ཡ། བརྒྱ་ཆ་60་བྱེད་ཀྱི་ཡོད་བསམ། བརྒྱ་ཆ་40་ངས་ད་ལྷོད་ཡངས་ཤོར་གྱི་རེད་བསམ་གི་འདུག་ར། འདི་དཔེ་གལ་ཆེན་པོ་རེད་འདུག་ད་དཔེ་གལ་ཆེན་པོ། སྤུ་གུ་སློབ་གྲྭ་ནས་སླེབས་པ་དང་རྐུབ་བཀྱག་སྒང་ལ་བཞག་སྐད་ཆ་དྲིས་དཔེ་གལ་ཆེན་པོ་རེད་འདུག་ད་ང་དེ་འདྲ་རྟག་པ་བྱེད་ཀྱི་ཡོད་ད། ཁོ་རང་ད་ལྟ་བར་དུ་ཀམ་པི་ལེན་སླེབས་མ་སོང་ར། ད་ཁ་ཚིག་འོ་དེ་ལ་ར། ཨ་ནི་ངེད་ཀྱི་རྒན་ལགས་སྐད་ཆ་བཤད་བྱས་ར་འདི་དངོས་གནས་བྱེད་འདུག་ཨ། ཁོ་རང་གི་སྤུ་གུ་གཉིས་དེ་བྱེད་ཡིན་ལ་ཡིན་ལ་ངོས་ལེན་བྱེད་ཤོག་ཨ་ནི་བྱེད་ཡིན་ལ་ད་ཕ་མ་ཚོས་དགོངས་དག་ལ་ར། གཞན་པ་ཨིན་ཇི་ཚོས་ལས་ལོག་དགོངས་དག་ལ་ཡོང་མ་རེད་ད་ཡ། ཨ་ནི་ཡ་འོ་དེ་དཔེ་གལ་ཆེན་པོ་རེད་འདུག་ད་ང་ཚོ་དམིགས་བསལ་གྱི་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་དེ་ཚོ་དཔེ་གལ་ཆེན་པོ་རེད་འདུག་ཕྱི་རྒྱལ་ཡུལ་གྲུ་ཁག་གཅིག་པུ་མ་རེད། རྒྱ་གར་བཙན་བྱོལ་ནང་ལ་བཞུགས་མཁན་དེ་ཚོ་གིས་སྤུ་གུ་སློབ་གྲྭ་བཏང་དུས་སྐབས་སུ་ཡིན་གཅིག་མིན་གཅིག་ཅིག་སྐད་ཆ་དྲིས་ལོ། ང་ཚོ་བོད་པ་ནང་ཁུལ་ད་ཤུ་ཤུ་ད་བྱེད་ཀྱི་བསམ་མི་འདུག་སྟེ། ཡང་སློབ་གྲྭ་ཁ་ཤས་ལ་རྒྱ་གར་ཡོད་མཁན་རེད་ར། རྒྱ་གར་སྤུ་གུ་མཉམ་དུ་འགྲོ་མཁན་དང་ཨིང་ལིཤ་མི་ཌི་ཡམ་དང་ཨེ་འདྲ་སློབ་གྲྭ་གཞན་པ་ཆེ་དེ་འདྲ་ལ་ཡང་རྒྱ་གར་ཡོད་མཁན་དེ་འདྲ་ཡོད་ར། འོ་འདི་འདྲ་ཡང་བུ་ལིང་བྱེད་སྲིད་ད་ཡག་པོ་སྐད་ཆ་དྲིས་མ་འདུག་དཔེ་གལ་ཆེན་པོ་རེད་འདུག་ད། ང་ཚོ་དམིགས་བསལ་གྱི་ཕྱི་རྒྱལ་བསྡད་མཁན་ཚོ་ལ་ད་ཕྱི་རྒྱལ་གྱི་ཁ་ལོ་བར་ད་སྡེ་བ་ལེན་སྐྱབས་བཅོལ་ཞུས་ཅིག་གདོང་པ་མི་རིགས་ཁ་ཁ་ཡིན་ཙང་ཁོ་ཚོ་གི་ཏིས་དམའ་བོ་ལྟ་སྟངས་སྐབས་སུ་དམའ་བོ་ལྟ་གི་འདུག་ཏིས་མར་ལྟ་གི་འདུག་ཏིས་ཨེ་འདྲ་འདྲ་བོ་བྱུང་གི་མ་བྱུང་སྔོན་ནས་ཁོ་རང་སྤུ་གུ་ལ་སྐད་ཆ་དྲིས་ཏེ་དཔེ་གལ་ཆེན་པོ་རེད་ཤག་ཕ་མ་ཚང་མ་ལོ་དེ་རིང་ངེད་ཀྱི་བརྙན་ཐུང་འདི་བརྒྱུད་ནས་ཁྱེད་རང་ཚོ་གི་ཕ་མ་ཁ་ཤས་ཤིག་ཨག་ཏུང་ཆགས་ཡོད་པའི་རེ་བ་ཡོད། གཟབ་གཟབ་བྱེད་པའི་རེ་བ་ཡོད་ར། སོ་སོ་སྤུ་གུ་ལ་ཡིན་གཅིག་མིན་གཅིག་སྐད་ཆ་དྲིས་ལོ། ཁྱེད་རང་ཚོ་ཨེ་ས་ཕ་མ་ཅིག་ཡིན་པའི་སྐད་ཆ་དྲིས། ད་ཕ་མ་ཁ་ཤས་མང་ཆེ་ད་དྲིས་ཀྱི་ཡོད་ཀྱི་རེད་ར། ཡང་ཁ་ཤས་ཅིག་ཡང་ང་ཚོ་སོ་སོ་ལས་ཀ་དང་ཡང་སོ་སོ་ལྷོད་ཡངས་ནང་གི་ལས་ཀ་དང་དེ་འདྲ་ལྷོད་ཡངས་ཤོར་ནས་སྐད་ཆ་མ་དྲིས་མཁན་མང་པོ་ཡོད་རེད་བསམ་གྱི་འདུག་ར། འདི་བྱས་ནས་ཡིན་གཅིག་མིན་གཅིག་སྐད་ཆ་དྲིས་གཟབ་གཟབ་བྱེད་རོགས་བྱེད་རོགས། ག་རེ་གོ་སྤུ་གུ་ང་ཚོ་ཕ་མ་གིས་མི་འདས་སྤུ་གུ་སྐད་ཆ་མ་ངོ་ན་ར། སྤུ་གུ་ལ་ཊོ་མ་དེ་དེ་ཡིར་ད། དེ་དེ་དུས་སྐབས་སུ་རྗེས་མ་སློབ་སྦྱོང་བྱེད་དུས་སྐབས་སུ་ནི་ཀླད་པ་ནང་སློབ་སྦྱོང་མཉམ་དུ་དེའི་དཀའ་ངལ་ཅིག་སྤྲད་བྱོས། སློབ་གྲྭ་ལ་འགྲོ་ཡ་ལ་ཏིས་མ་དགའ་ཡ་འགྲོ་ད་ག་རེ་ན་ཡོང་གི་རོ། ག་ལེ་ག་ལེ་ཆགས་ཀྱི་རོ། དེ་མ་དགའ་ཡ་དེ་ཆགས་ཀྱི་རོ། ཉི་མ་གཅིག་གཅིག་གཉིས་གཅིག་འདི་བཞིན་དེ་འདྲ་མ་ཆགས་སྔོན་ལ་ནི་ཕ་མ་གིས་གཟབ་གཟབ་བྱེད་དཔེ་གལ་ཆེན་པོ་རེད་ཤག་ལབ་ཡིན། དམིགས་བསལ་གྱི་ད་ལྟ་ད་སྤུ་གུ་འགན་འཁྱེར་ནས་བསྡད་མཁན་ཡོད་ར། ད་པ་ཕ་ཡིན་ན་ཨ་མ་ཡིན་ན་ཡིན་གཅིག་མིན་གཅིག་སྐད་ཆ་དྲིས་ལོ། ཡིན་གཅིག་མིན་གཅིག་འདི་སྐར་མ་ང་ཚོ་སྤུ་གུ་ལ་མི་འདའ་སྐར་མ་5་དུས་ཚོད་བཏོན་འདི་སྐད་ཆ་དྲིས་ལ་གལ་ཅི་གང་འགྲོ་མ་རེད་ར། སོ་སོ་སྤུ་གུ་གི་མེན་ཊལ་སི་ཊེ་ཊས་འདི་ག་བ་ལ་བསྡད་འདུག་ག་རེ་ག་རེ་བྱུང་གི་ཡོད་ན་དེ་ཚོ་དཔེ། དེ་ཚོ་ཁ་སྐོར་ལ་ཌི་ཊེལ་སི་ལེན་དཔེ་གལ་ཆེན་པོ་རེད་ཤག་ར། ཉི་མ་ང་ཚོ་གནས་ཚུལ་ཅིག་བྱུང་ར། ང་ཚོ་སྦེལ་ཇམ་ལ་ད་ལྟ་བུ་མོ་ཅིག་ལ་བུ་ལིང་བྱས་ནས་དཀའ་ངལ་ཅིག་འཕྲད་སོང་། འདི་ཡོང་སྲིད་ཀྱི་ར་མ་རེད་པས། འདི་མ་ཡོང་སྔོན་ནས་ང་ཚོ་གི་ད་ལྟ་ནས་བཀག་དགོས་རེད་ད། ཨ་ནི་འོ་འདི་བྱས་ནས་ཡ་ཕ་མ་ཚང་མ་གཟབ་གཟབ་བྱེད་རོགས་གྱིས། བརྙན་ཐུང་ད་ཁྱེད་རང་ཚོ་དེ་ག་ཤེར་ཅིག་བྱེད་ཤེས། ང་རང་གྲོགས་མོ་གཉིས་ལ་ཤེར་ཞུ་དུས་དེ་འདྲའི་ཚོར་བ་ཞིག་སླེབས་སོང་བསམ་ནས་ངས་ཀྱིས་ད་འདི་བརྙན་ཐུང་ཅིག་བཟོས་བཞག་ན་ཨ་ནི། མ་འགྲིག་པ་མི་འདུག་བསམ་སོང་ར། ཕན་མ་གཏོགས་གནོད་ཡ་གང་ཡང་མི་འདུག་བསམ་སོང་། དེ་བཞིན་ངས་འདི་ན་བཤད་བཞག་ཡིན། ཨ་ནི་ཡ་ཨ་ནི་དགའ་དགའ་ངས་ཁྱེད་རང་ཤེར་བྱེད་མེད་དེ་ཡོད། དགོངས་དག་གལ་སྲིད་ཡང་ཁྱེད་རང་དེ་འདྲས་ཡང་དེ་སྐད་ཆ་དེ་གོ་ནས་ཡང་སེམས་མ་སྐྱིད་པ་དང་མ་བདེ་ཡ་འགྲོ་བྱུང་ན་དགོངས་དག་ལབ་ཡ་ཡིན། དེ་བཞིན་ངས་ཁྱེད་རང་ལབ་མེད། ཨ་ནི་ད་ཚང་མ་སོལ་ཆགས་སོང་། ང་རང་རང་ཕེ་སི་ཅི་ཚང་མ་ཕྱིས་ར། ཨ་ནི་ཡག་པོ་ཆགས་སོང་། གལ་ཡོད་མ་རེད་ར། ད་རང་ཡིན། ཚང་མ་ལོ་པི་ལིས་བརྙན་ཐུང་ལ་like, comments and subscribe བྱེད་རོགས་གནང་། ཁྱེད་རང་ཚོ་གི་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་མུ་མཐུད་ནས་གནང་བསྡད་རོགས་གནང་། ཐུགས་རྗེ་གནང་ཞུ་ཡིན། ཚང་མ་ལོ་རྗེས་མ་བརྙན་ཐུང་མཇལ་ཡོང་། སྐུ་གཟུགས་ཐུགས་ཅག་གནང་དགོས། ཚེ་རིང་བཀའ་ཞུ། Wonanga, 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 Gaga family.